ལགས་སོ། ད་འགོ་ཚུགས་ཞུ་ཤི་ར། ལགས་སོ། ད་སློབ་ཚན་གོང་མ་ནང་ལ་ང་ཚོ་ག་རེ་སྦྱངས་ཡོད་རེད་ཟེར་ན། རིག་གནས་སྦྱངས་པའི་དགོས་པ་དང་ཕན་ཡོན། རིག་གནས་བཅུ་གི་ངོས་འཛིན་དེ་བྱས། ཨ་ནི་ཚོགས་གསུམ་གྱི་ངོ་སྤྲོད། སུམ་རྟགས་འགྲེལ་པ་གྲགས་ཅན་ཁག་ངོ་སྤྲོད། འོ་དེ་བྱས་ཚར་ར། ད་དེ་ཡིན་ཤག་ཤག་ཅིག་གང་ཤག་ཤག་ཡིན་འདུག་ར། ད་འགྲོ་ཚར་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་འདྲས་ཀྱི་ནང་ལོགས་ནས་ད་བོད་གངས་ཅན་ལྗོངས་ལ་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་བྲིས་མཁན་མང་པོ་ཅིག་བྱུང་ཡོད་པའི་ནང་ལོགས་ནས། ད་སྐད་གྲགས་ཆེ་ཤོས་འདྲ་བོ་གཅིག་དེ་སི་ཏུ་པཎ་ཆེན་ཆགས་ཡོད་རེད། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གིས་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཟེར་མཁན་དེ་བྲིས་ར། མུ་ཏིག་ཕྲེང་མཛེས། འདི་གི་མཚན་འདི་ཤེས་ན་ཡག་པོ་ཡོད་རེད་པ། ནི་ད་གིན་ང་ཚོ་སི་ཏུ་པཎ་ཆེན་མ་གཏོགས་བྱས་མེད་ར། མིང་འདི་ཤེས་ཡོད་མ་རེད་པ། སི་ཏུ་པཎ་ཆེན། སི་ཏུ་པཎ་ཆེན་གྱིས་བརྩམས་བཞག་པའི་བསྟན་བཅོས་དེ་ལ་མུ་ཏིག་ཕྲེང་མཛེས་ཟེར། ད་མདོར་བསྡུས་ཤིག་ལབ་བཞག་ཅི་ཏག་ཏག་རིང་པོ་ཞེ་པོ་ཡོད་རེད་ཀྱི། དེ་འདྲའི་བསྟན་བཅོས་ཀྱི་མིང་རིང་པོ་དེ་འདྲའི་ག་རེ་བྱས་ནས་བྲིས་ཡིན་ན་བསམ་བསམ་རེད། མུ་ཏིག་ཕྲེང་མཛེས། སུམ་ཅུ་པའི་འགྲེལ་པ་དང་རྟགས་འཇུག་གི་འགྲེལ་པ་མུ་ཏིག་ཕྲེང་མཛེས་ཟེར་མཁན་དེ་དེ་རེད། ད་དེ་ལ་སི་ཏུ་འགྲེལ་ཆེན་ཟེར་གྱི་འདུག་སི་ཏུ་རིན་པོ་ཆེ་གིས་བརྩམས་བཞག་པ་ཡིན་ཙང་སི་ཏུ་འགྲེལ་ཆེན། འོ་ཡ། དེ་འདྲ་བའི་སི་ཏུ་འགྲེལ་ཆེན་དེའི་གི་རྗེས་སུ་འབྲངས་ནས། ད་ལྟ་དངུལ་ཆུ་དྷརྨ་བྷ་དྲ་གིས་ག་རེ་བྲིས་ཡོད་རེད། དངུལ་ཆུ་དྷརྨ་བྷ་དྲ་གིས་སུམ་ཅུ་པའི་གི་སུམ་རྟགས་ཀྱི་འགྲེལ་པ་དེ་ལ་ག་རེ་བྲིས་ཡོད་རེད། སི་ཏུ་འགྲེལ་ཆེན་གྱི་འབྲངས་ནས་སི་ཏུའི་ཞལ་ལུང་ཟེར་མཁན་དེ་བྲིས་ར། འོ་ཡ། འོ་ཡ། ཤེས་སོང་། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གི་སུམ་རྟགས་ཀྱི་འགྲེལ་པ། ཨ་ནི་མུ་ཏིག་ཕྲེང་མཛེས་བྲིས། དེའི་གི་རྗེས་སུ་འབྲངས་ནས་དེའི་གི་སྙིང་པོ་མདོར་བསྡུས་ཅིག་མར་བཟོ་ཡ་ལ། ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གིས་ཨ་ནི་སི་ཏུའི་ཞལ་ལུང་དེ་བརྩམས། ད་སི་ཏུའི་ཞལ་ལུང་གི་རྗེས་སུ་འབྲངས་ནས་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་སུམ་ཅུ་པའི་འགྲེལ་པ་ལེགས་བཤད་ལྗོན་དབང་དང་། རྟགས་འཇུག་གི་འགྲེལ་པ་ཨ་ནི་གསལ་མེ་གཉིས་དེ། དཀའ་གནད་གསལ་བའི་མེ་ལོང་། དཀའ་གནད་གསལ་མེ་དེ་བརྩམས་པ་རེད་བ། འོ་ཡ། འདིར་ལྟ་ར། ད་འགྲོས་དེ་འདྲ་བོ་དེ་མར་དེད་སོང་ན་དེ་ད་དེད་ཚར་ད། འོ་ཡ། ཐོན་མི་སམ་བྷོ་ཊ་གིས་བརྩམས་པའི་སུམ་རྟགས་དེ་ལ། ཨ་ནི་འགྲེལ་པ་བྲིས་མཁན་ནང་ལོགས་ནས་ད་གྲགས་ཆེ་ཤོས་དེ་སི་ཏུ་པཎ་ཆེན། སི་ཏུ་པཎ་ཆེན་གྱིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་པ་དེ་ལ་མཚན་ག་རེ་བཞག་མུ་ཏིག་ཕྲེང་མཛེས། མུ་ཏིག་གི་ཕྲེང་བ། ད་སྤྱིར་བཏང་མཚན་འདི་ལ་རིང་པོ་ཞེ་པོ་ཅིག་ཡོད་རེད་ཀྱི། མཚན་འདི་བློ་ལ་ཟིན་དགོས་ན་ད་ཐང་ཆད་དེ་འདྲ་རེད། ཡིན་ན་ཡོངས་གྲགས་དེ་ལ་མུ་ཏིག་ཕྲེང་མཛེས། ཡང་མིན་ན་སི་ཏུ་འགྲེལ་ཆེན། སི་ཏུ་འགྲེལ་ཆེན་གྱི་རྗེས་སུ་འབྲངས་ནས་དངུལ་ཆུ་དྷརྨ་བྷ་དྲ་གིས་བརྩམས་པའི་གཞུང་དེ་ལ་སི་ཏུའི་ཞལ་ལུང་། སི་ཏུའི་ཞལ་ལུང་གི་རྗེས་སུ་འབྲངས་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་དེ་ལ་སུམ་ཅུ་པའི་འགྲེལ་པ་ལེགས་བཤད་ལྗོན་དབང་། དཀའ་གནད་གསལ་བའི་མེ་ལོང་གི་འགྲེལ་པ། མ་རེད། རྟགས་འཇུག་གི་འགྲེལ་པ་དཀའ་གནད་གསལ་བའི་མེ་ལོང་། འོ་དེ་ད་ར། དེ་བར་དུ་ང་ཚོ་བྱས། ད་དེ་འདྲ་བའི་དཀའ་གནད་གསལ་བའི་མེ་ལོང་ཅིག་ཡོད་རེད་པ། ད་སྐབས་སུ་བབ་པ། དཀའ་གནད་གསལ་བའི་མེ་ལོང་འདི་ཡི་རྩོམ་པ་པོ་དེ་སུ་རེད། ཡ། སུ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ། ཁོ་གི་འདི་མིང་དེ་གྲུབ་པའི་རྡོ་རྗེ། ཨ་ཡ། དབྱངས་ཅན་གྲུབ་པའི་རྡོ་རྗེ། ཡ་ཡ། དབྱངས་ཅན་གྲུབ་པའི་རྡོ་རྗེ། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གི་མཚན་ངོ་མ་དེ་ད་དངོས་སུ་དངོས་གནས་བྱས་ན་བློ་བཟང་ཆོས་འཕེལ་རེད། ད་ཡིན་ནའི་འདི་ད་ཅི་མིང་ཤེས་མ་ཤེས་མ། ཁོ་རང་གི་དེང་སང་ང་ཚོ་ཡིན་ན་བརྡ་སྤྲོད་ཀུན་ཤེས་ཀྱི་མིང་། དེང་སང་ཡིན་ན་ཝ་ཙབ་དང་འདི་འདྲའི་སོ་སོའི་མིང་ལོགས་ཀ་འདི་འདྲ་བཞག་གི་ཡོད། དཔེར་ན་ངའི་མིང་ངོ་མ་དཔལ་ལྡན་རྣམ་རྒྱལ་རེད་བ། ཡིན་ན་ཡང་ཝ་ཙབ་དང་འདི་ཚོ་གི་ནང་ལ་བེ་རི་རྒྱལ་མཚན་བཞག་རེད་བ། ད་མིང་དངོས་གནས་འདི་ཆགས་ཟེར། དེ་མིང་ཟེར་མཁན་དེ་ད་ག་ཟེར་བ། འོ་དེ་རེད། ཁོའི་མཚན་ངོ་མ་བློ་བཟང་ཆོས་འཕེལ་རེད། ཡིན་ནའི་nobody knows བློ་བཟང་ཆོས་འཕེལ། ད་ཁོ་ག་རེ་ཆགས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ཆགས་ཚར་རེད། འོ་ཁོང་རེད། ད་ཁོང་གི་སྐྱེས་ལོ་དེ་ཕལ་ཆེར་1809་འདྲ་བ་ཡིན་ས་ཡོད། ཨ་ནི་1887་འདྲ་བ་ལ་གྲོངས་མེད་ན་དེ་འདྲའི་རེད་ཅིག་ལོ་དུས་ཚོད་དེ་འདྲའི་ཞིག་གི་མི་རེད་ད། རེད་བ། དེ་འདྲའི་ཞིག་གི་རེད། ད་བོད་ཀྱི་ནང་ལོགས་ལ་བྱས་ནས་ས་ཆ་གི་ནང་ལོགས་ལ་བྱས་པ་ཡིན་ན་གཙང་གི་ས་ཆ་གི་མི་རེད་ད། ད་དེ་གང་ལ་ད་མང་པོ་འགྲོ་གི་མེད་ད། ཡང་ཁོའི་ལོ་རྒྱུས་བཤད་བསྡད་ན་ཚར་ཡ་ཡོད་མ་རེད། སྤྱིར་བཏང་ཁོ་ང་ཚོ་ཆུང་ཆུང་སྐབས་ལ་བསམ་བློ་ནང་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་རིག་གནས་འདྲ་བོ་རྐྱང་པ་ཅིག་ཡིན་ས་རེད་བསམ་སོང་། རྗེས་ལ་རེད་མི་འདུག་མདོ་སྔགས་དེ་ཚོ་དཔེ་མཁས་པ་རེད་ཤག་ཁོ། རིག་གནས་དེ་ཚོ་ད་ཞོར་ལ་རེད་འདུག་འོ་དེ་འདྲས་ཞིག་རེད་དེ་ཤག་ད་དེ་བར་དུ་དེ་འདྲས་བྱས། ད་ཁོ་རང་གི་བླ་མ་འདྲ་བོ་དེ་སུ་རེད་ལབ་པ་ཡིན་ན་བླ་མ་དེ་སུ་རེད། དངུལ་ཆུ་དྷརྨ་བྷ་དྲ་རེད། ད་དེ་དྲི་མོ་ག་ཅིག་དངུལ་ཆུ་དྷརྨ་བྷ་དྲ་རེད། དངུལ་ཆུ་དྷརྨ་བྷ་དྲ་དང་ཁོ་གཉིས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དངུལ་ཆུ་དངུལ་ཆུ་རེད་ད། ཁོ་གཉིས་དངུལ་ཆུ་ལ་བསྡད་ཀྱི་ཡོད་པ་ཡིན་ཙང་། དངུལ་ཆུ་གི་རི་ཁྲོད་ནང་ལ་བསྡད་ཀྱི་ཡོད་ཡིན་ཙང་། ཁོ་གཉིས་ཀ་དངུལ་ཆུ་ཡིན་པ་ཡིན་ཙང་དངུལ་ཆུ་ཡབ་སྲས་ཟེར་བ་རེད། དངུལ་ཆུ་ཡབ་སྲས། སྤྱིར་བཏང་ཡབ་སྲས་ཟེར་བསྡད་ཡ་དེ་ང་ཚོ་ནང་པའི་ནང་ལ་ལབ་སྲོལ་མང་པོ་ཡོད་ར། ཀླུ་སྒྲུབ་ཡབ་སྲས་གཉིས་ར། ཡབ་དང་སྲས་ཟེར་ན་རྒན་དང་དགེ་ཕྲུག་ལ་ཡབ་དང་སྲས་ཟེར་ཡ་ཅིག་ལབ་ཀྱི་ར། ར། འོ་ཡ། བྱས་ཙང་དགེ་རྒན་དེ་དངུལ་ཆུ་དྷརྨ་བྷ་དྲ་རེད། སྲས་སློབ་མ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དེ་འདྲ་ཡིན་པ་ཡིན་ཙང་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དངུལ་ཆུ་དྷརྨ་བྷ་དྲ་གི་བའི་སྤུན་ཀྱག་ཆུང་བ་གཅུང་པོ་གི་སྤུ་གུ་ཡིན་ས་རེད། ཡིན་ཙང་སྤུན་ཀྱག་ཡང་ཉེ་བོ་བྱས་ད་འདུག་སེ་རེད། དངུལ་ཆུ་ཡབ་སྲས་གཉིས་ཟེར་བ་རེད། ད་དྲི་བ་བྱེད་ཤོག་རོ། ལགས་སོ། ད་དེ་འདྲ་བའི་གི་བསྟན་བཅོས་ད་དཀའ་གནད་གསལ་བའི་མེ་ལོང་དེ་རེད། ད་ང་ཚོ་སྦྱང་ཡ་དེ་དཀའ་གནད་གསལ་མེ་རེད་བ། འོ་ཡ། ད་འདི་མ་སུ་བཤད་གིན་ད་འདི་མཁྱེན་ཚར་རེད་བ། འོ་ཡ། ད་རྗེས་ལ་ང་ཚོ་ལྷོད་ལྷོད་ཁྲིད་ཆོག་རེད། འོ་ཡ། ད་ང་ཚོ་སྦྱང་ཡ་གི་བསྟན་བཅོས་དེ་གི་མིང་ལ་དཀའ་གནད་གསལ་བའི་མེ་ལོང་ཟེར་གི་རེད་བ། དེ་བྱས་ཙང་དེ་སྒང་ལ་བྲིས་ཤག་ག་ད་འོ་ཀ་ཀ་གཅིག་བྱས་གནད་དེ་ད་ཆ་ག་རེ་ཤག་ག་འོ་ན་ད་གནད་རེད། དེ་གལ་ཆེན་པོ་རེད། ན་ས་གནད་བྲིས་ན་ཡང་འགྲིག་གི་ཡོད་རེད་བ། ན་ས་གནད་བྲིས་ན་ཞེ་དྲག་གོ་བ་ཡོད་མ་རེད། ད་གནད་དེ་གནད་དེ་དཔེ་ཡག་པོ་རེད། དཀའ་གནད་གསལ་བའི་ག་འོ་ས་ལ་གསལ་བའི་མེ་ལོང་། མེ་ལོང་། དེང་སང་ང་ཚོ་བོད་པ་མང་ཆེ་ཡ་གི་ཤེལ་སྒོ་འདྲ་བོ་ཞིག་ལབ་ཤེས་ར། ཤེལ་སྒོ་དེ་ད་ཡག་པོ་མི་འདུག་བ། མི་རེར་ལ། སྒེའུ་ཁུང་གི་ཤེལ་སྒོ་ཡ་ཤེལ་སྒོ་རེད་བ། ལ་དྭགས་ལ་ཡིན་ན་མེ་ལོང་ད་ལྟ་རང་འཇགས་ལ་ལབ་གི་རེད་པས། རེད། ལ་དྭགས་ལ་ཁོ་ཚོ་ད་ལྟ་རང་འཇགས་ལབ་གི་རེད། མེ་ལོང་ལ་མེ་ལོང་ལ་བལྟས་སེ། འོ་དེ་འདྲ་བྱེད་དུས་ཙམ་པ་ལ་མེ་ལོང་ཟེར་དུས་ཤེལ་སྒོ་མི་རེར། བྱས། མི་རེར་དེའི་ནང་ལ་ག་རེ་གསལ་ཏེ་ཡོད་རེད་ལབ་པ་ཡིན་ན། དཀའ་བའི་གནད་མང་པོ་ཞིག་ཅིག་གསལ་ཏེ་ཡོད། དཀའ་ལས་ཁག་པོ་ཡོད་ཀྱོག་ག་འོ་ན་ད་གནད། གནད་འགག་ཆེན་པོ། ར། འོ་དེ་འདྲས་ཅིག་གསལ་ཏེ་ཡོད། གནད་འགག་ཟེར་རོ། འོ་དེ་རེད། འོ་ཡ་ད་འགྲིག་ཤག་ར། མང་པོ་བཤད་དེ་ནས་ཚར་ཡོད་མ་རེད། འོ་ཡ་ད་འདི་དཀའ་གནད་གསལ་བའི་མེ་ལོང་འདི་རྟགས་འཇུག་གི་འགྲེལ་པ་བྱས་དེ་བྱས་ད་འགྲིག་ཚར་སོང་། ད་དེ་འདྲ་བའི་གི་དཀའ་གནད་གསལ་བའི་མེ་ལོང་འདི་མར་བཤད་པ་བྱས་པ་ལ། བསྟན་བཅོས་སྤྱི་ཡོངས་འདྲ་བྱས་ནས་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་བྱས། དེ་འདྲ་བྱས་ནས་ཡོད་ར། དེའི་ནང་ལོགས་ནས་དང་པོ་མཆོད་བརྗོད་དེ། དེ་ལ་གཉིས། རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་བརྗོད་གཅིག་དང་བོད་སྐད་ཐོག་ལ་སྨོས་པའི་མཆོད་བརྗོད་གཉིས་བྱས། དང་པོ་རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་བརྗོད་དེ་ལ་ན་མོ་ཤྲཱི་ཡེ། ན་མོ་མཉྫུ་ཤྲཱི་ཡེ། དེ་རེད། ད་དེ་ད་ལས་སླ་པོ་ཞིག་རེད་བ། ན་མོ་ནི་ག་རེ་རེད་ཟེར་ན། ཕྱག་འཚལ་ལོ་རེད་བ། ན་མོ་ནི་ཕྱག་འཚལ་ལོ་དེ་དེང་སང་ལ་ཡང་ལབ་བསྡད་ཀྱི་ཡོད་ཡིན་ཙང་ལས་སླ་པོ་རེད། ན་མོ་ན་མོ། ང་ཚོ་གཞས་སྐད་གྲགས་ཆེན་པོ་ཅིག་ཡོད་ར། སྐད་ཧ་གོ་ཡ། ན་མོ་ན་མོ་ཟེར་ནས་ལ་དྭགས་ཕུན་ཚོགས་བཏང་རོ། རོ་ན་མོ་ན་མོ་ཟེར་ནས། འོ་ཡ་ན་མོ་ནི་ཕྱག་འཚལ་བ་བྱེད་ན་མོ་བྱེད། མཉྫུ། མཉྫུ་ཤྲཱི་ཟེར་ལབ་པ་ཡིན་ན་མཉྫུ་ཤྲཱི་ཟེར་དུས། འཇམ་པའི་དབྱངས། རེད་དོ། འཇམ་དབྱངས་ཟེར་ཡ་འདྲ་ཅིག་འོ་ཡ་མཉྫུ་ཤྲཱི། འོ་ཡ། འཇམ་དཔལ་དབྱངས་དེ་མཉམ་དུ་ཡོད་དགོས་ཡ་འདྲ་ཅིག་འདུག་ཤྲཱི་དེ་ལ་ཡིན་ན་ར། མཉྫུ་ཤྲཱི། ཡེ་དེ་ནི་ལ། རེད་བ། འོ་དེ་འདྲ་ཡིན་ཙང་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཡིན་པ་བྱས། ད་དེ་དག་མི་ཚང་མས་ཤེས་ཀྱི་རེད། དེ་ངས་ཡང་བསྐྱར་ཡང་བསྐྱར་ལབ་གི་མེད། ད་བྱས་ན་འདི་ལ་དོགས་པ་དེ་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། ད་ག་རེ་རེད། ཨ་ནི་ལེགས་སྦྱར་ཟེར་བ་ར་ཧིན་དི་སྐད་ཀྱི་ཐོག་ལ་ཧིན་དི་ཟེར་བ་རེད་ད་དེ། རྒྱ་གར་སྐད་ཐོག་ལ་སྨོས་དགོས་པའི་རྒྱུ་མཚན་ག་རེ་རེད། མཆོད་བརྗོད་དེ་གས་ད་དེ་ལ་འདྲ་མི་འདྲ་ཡོད་རེད། དཔེ་ཆ་ཚང་མ་ནང་ལ་ཡོད་ཨ་མགོ་དེ་ལ། ཡོངས་གྲགས་ཀྱི་བཤད་ཚུལ་གསུམ་ཅིག་ཡོད་རེད། དེ་ཡག་ཤོས་རེད། ཨ་ནི་གསེར་ཕྲེང་དང་དེ་ཚོ་ཆ་ཚང་ནང་ལོགས་ལ་ལབ་ཡོད་རེད། ད་དེ་ག་འདྲ་འདྲ་ཅིག་རེད་ཤག་ཟེར་བ་དུས་ཙམ་པ་ལ། དེང་སང་གི་དུས་ཚོད་ལ་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན། འགོ་བཙུགས་ཡོང་དུས་ཙམ་པ་ལ་ཅིག་དབྱིན་ཇི་ཚིག་གཅིག་གཉིས་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན་སྤྱི་ཚོགས་ནང་ལ་མཐོང་འགྲོ་གི་འདུག་ཨོ་ཁོས་དབྱིན་ཇི་ཤེས་ཀྱི་ཡོད་ས་རེད་ད་ཟེར་ཡ་འདྲ་ཅིག་དེ་འདུག་ཨ་ནི་ཕྱི་ལོགས་འགྲོ་བ་འགྲོ་དུས་ཟ་ཁང་དང་ཚོང་ཁང་དེ་འདྲ་ལ་འགྲོ་དུས་སོ་སོ་ཁ་པར་ཡག་ག་ཅིག་འཁྱེར་ཡ་ཡོད་ན་ཁ་པར་དེ་ཅོག་ཙེ་སྒང་ལ་འདུག་བཞག་ག་བྱེད་པ་དང་ཁ་མར་ལོག་ནས་བཞག་པ་དང་། དེ་བཞག་ན་ཚོང་ཁང་ནང་ལོགས་ལ་མི་གིས་ཡག་ག་བྱེད་ཀྱི་འདུག་གཞན་མ་གཏོགས་ཚོང་ཁང་གི་བདག་པོ་དེ་ཚོ་ཡག་བྱེད་ཀྱི་མི་འདུག་འདི་རེད་བ། ད་ག་ནང་བཞིན་གྱི་ཚོང་ཁང་ནང་ལ་འགྲོ་དུས་ཙམ་པ་ལ་ལྷམ་གོག་ཡག་པོ་གོན་འགྲོ་གི་མི་འདུག་གང་ཡིན་ཟེར་ན་ཚོང་ཁང་ཅ་ལག་བཙོང་མཁན་དེ་གིས་ལམ་སང་ཨ་འདྲ་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་དེ་གིས་ག་རེ་མཚོན་ཡོང་གི་རེད་ཟེར་དུས་ཙམ་པ་ལ་ལུང་པ་འདི་ཡི་ནང་ལོགས་ལ་ད་དཔལ་འབྱོར་གྱི་དབང་སྒྱུར་བྱས་ཚར་བའི་ལུང་པ་རེད་བ། དཔལ་འབྱོར་གྱི་དབང་སྒྱུར་བྱས་ཚར་བའི་ལུང་པ་གི་ནང་ལོགས་ལ་ཕར་འགྲོ་ཡོང་དུས་ཙམ་པ་ལ་མི་ཚང་མས་དང་པོ་མཐོང་སྣང་བྱོས་ར། ཨོ། ཁོ་སློབ་སྦྱོང་ཡོད་ས་རེད་ད་བསམ་ཡ་ཅིག་དབྱིན་ཇི་སྐད་ཁ་ཤས་རྒྱག་ན། ཨ་ནི་ལྷམ་གོག་ཡག་པོ་འདྲ་ཅིག་གོན་ན་ཨོ་ཁོ་པེ་ཤ་ཏོག་ཙམ་ཡོད་ས་རེད་ད་བསམ་ཡ་འདྲ་ཅིག་མ་གཏོགས་ལྷམ་གོག་དེ་ཁྱད་མཚར་འདྲ་གོན་ད་ཡག་པོ་ར་བྱེད་ར་ཅིག་མ་ཟ་ཁང་ཡག་ག་དེ་ཚོ་ནང་ལ་ཅ་པལ་གོན་བཏང་ན་བཏང་ནང་ལོགས་བཏང་གི་མི་འདུག་ཨ་ལས། བཀག་ནས། ཨ་ལེ། འོ་དེ་འདྲ་ཡིན་པ་ནང་བཞིན་བྱས་ནས་གནའ་སྔོན་མ་བོད་པའི་གི་བསམ་བློའི་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པ་ཚོ་དཔེ་མཁས་པ་ཆེན་པོ་བརྩི་གི་ཡོད་རེད་པ། བོད་པ་ནང་ལོགས་ལ་ཡང་མཁས་པ་ཆེན་པོ་དེ་ལས་ལྷག་ཡོད་རེད་ད། ཡིན་ན་ཡང་། ཁོ་བོད་པ་ཡིན་ཚར་ན་ཚར་ཟེར། རྒྱ་གར་ཡིན་ན་ཨོ་རྒྱ་གར་ཁ་ཆེ་རེད་ད། དེ་ལབ་ཚར་ན་ད་མཁས་པ་ཆེན་པོ་བརྩི་བསྡད་ཡ། རྒྱ་གར་གྱི་མཁས་པའི་གི་བརྩམས་པའི་བསྟན་བཅོས་དེ་ཚོ་དཔེ་མཚན་ལྡན་བརྩི་བསྡད་ཡ་གི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་ཡོད་པ་ཡིན་ཙང་། དེའི་ནང་ལོགས་ལ་འགོ་བཙུགས་ཡོད་དེ་ན་མོ་མཉྫུ་ཤྲཱི་ཡེ་འདྲ་བོ་ཞིག་ལབ་ཁ་བྱས་ན། ད་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། ཨོ། ཁོ་སློབ་སྦྱོང་ཡོད་མཁན་ཞིག་རེད་འདུག་ད་བསམ་ནས་གི་མི་ལ་ཚོར་བ་སྤྲད་ཀྱི་ཡོད་རེད། ད་དེང་སང་དུས་ཚོད་ལ་ང་ཚོ་སླེབས་འོང་དུས་ཙམ་པ་ལ། Hi, what's going on? ལབ་ཁ་བྱས་ད། ཨོ་ཡ་ཀེ། ཁོ་ཨིན་ཇི་ཤེས་ཀྱི་ཡོད་ས་རེད་ད་བསམ་ཡ་འདྲ་བྱོས་ར། ར། འོ་དེ་ནང་བཞིན་རེད་དེ་རེད་ཟེར། ད་དེ་གནས་ཚུལ་ངོ་མ་འདྲ་བོ་དེ་དེ་རེད། དེ་ག་རེ་རེད་ཟེར་ན་ལབ་ན། དངོས་གནས་བྱེད་ཀྱི་ཡིན་ན་ད་བོད་ནང་ལོགས་ལ་དང་པོ་རྒྱ་གར་གྱི་མཁས་པ་དེ་ཚོ་སླེབས་རེད་བ། སླེབས་དཔེ་རེད། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་བ། དེ་གཞུག་གུ་ཐུག་པ་ལ། བོད་པ་དེ་ཚོ་ཡང་མཁས་པ་ཆགས་ཡ་ཡོད་རེད་བ་ཡ། བོད་པ་དེ་ཚོ་མཁས་པ་ཆགས་ནས་རྒྱ་གར་མཁས་པ་ལས་ལྷག་ཡ་ཆགས་ཡ་ཡོད་རེད་བ་ཡ། དེ་ཡོད་ཆོག་ར། ཡིན་ན་ཡང་། རྒྱ་གར་ཅིག་སླེབས། ཁོ་གཉིས་མཁས་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་རྒྱ་གར་ཅིག་སླེབས་སོང་ན། རྒྱ་གར་དེ་བརྩི་ཤག་ཨོ་ཁོ་རྒྱ་གར་མཁས་པ་རེད་ད། རྒྱ་གར་པཎྜི་ཏ། ད་ཡག་རེད་བསམ་ཡ་ཅིག་བོད་པའི་གི་བསམ་བློ་ཁོ་རང་ནང་ལ་འོ་དེ་འདྲས་ཅིག་ཡོད་ར། དེ་འདྲས་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། སྔོན་མ་ནཱ་ལེནྡྲ་ལ་ཡ། མཁན་པོ་ཅིག་བོད་པ་བྱུང་རེད་བ། བོད་པ་བྱུང་རེད། ད་དེ་རིང་པོ་ཆགས་རེད། ད་ངས་མདོར་བསྡུས་ལ་ཞིག་ཡིན། མཁས་པ་ཆེ་ཤོས་གཅིག་དེ་བོད་པ་རེད་དེ་ཡོད་དེ། ཡིན་ན་ཡང་བོད་པ་དེ་ཚོ་སྦྱང་ག་ཡོང་དུས་ཙམ་པ་ལ། ཁོ་སར་སྦྱང་ག་འགྲོ་གི་ཡོད་རེད་ལབ་ན། འགྲོ་གི་ཡོད་མ་རེད། ཁོ་མཁས་ཤོས་སུ་རེད་ལབ་ར། བོད་པ་དེ་གི་མིང་སྟོན་གི་ཡོད་རེད། མི་ཉག་ནས་ཡིན་གྱི་ཅོ་རེད། དེ་ལ་སྟོན་གི་ཡོད་རེད། དེ་སྟོན་དུས་ཙམ་པ་ལ། ཁོ་སར་འགྲོ་གི་མེད། ང་རྒྱ་གར་སར་སྦྱང་ག་སླེབས་ཡིན་མ་གཏོགས་བོད་པ་སར་ང་སྦྱང་ག་འགྲོ་གི་མེད། བོད་པ་བསམ་བློ་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་གྱི་བོད་པ་གི་མཁས་པ་གི་བརྩམས་བཞག་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་འདྲས་དང་མང་པོ་འདུག་ཡིན་ན་ཡང་མང་པོ་ཞེ་པོ་ཅིག་ལ་སོ་སོ་གི་བརྩམས་མིང་བརྒྱབ་བཞག་ན། སུ་གཅིག་ལྟ་རོགས་བྱེད་ཀྱི་ཡོད་མ་རེད། ད་དེའི་འོག་དེ་ལ་རྒྱ་གར་མཁས་པ་གཅིག་གི་མིང་བརྒྱབ། ཇོ་བོ་རྗེ་འདྲ་བོ་ཅིག་གི་མིང་བཏབ་བཏང་བཞག་རོགས། འོ་ཡ་ཇོ་བོ་རྗེ་གི་རེད་འདུག་ད་ལབ་ནས་ཡོད་ཡོད་ལྟ་གི་ཡོད་རེད། དེ་འདྲ་ཡིན་ཙང་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ལ་མདོ་རྒྱན་སྦྱར་བའི་འགྲེལ་པ་དང་མ་སྦྱར་བའི་འགྲེལ་པ་ཟེར་ཡ་དེ་འདྲ་ཡོད་ཨ། དེ་ཚོ་གི་ནང་ལོགས་ལ་ད་རྗེ་ཙོང་ཁ་པ་ཆེན་པོའི་གསེར་ཕྲེང་གི་ནང་ལོགས་ལ་མགོ་ལ་དཔྱད་པ་བྱས་ཡོང་དུས་ཙམ་པ་ལ་མང་པོ་ཞེ་པོ་ཅིག་དེ་བོད་པ་གི་བརྩམས་ཆོས་རེད་ཤག་ལབ་ཡོད་རེད། དེའི་ནང་ལ་བོད་པ་གི་ཚིག་མང་པོ་འདུག་ཨ། ཨ་ནི་བོད་པ་གི་བརྩམས་ཆོས་རེད་ཤག་ཨ་ནི་ཁོ་ཚོ་ག་རེ་ཅིག་སྔོན་མ་ངས་བརྩམས་གི་ཡོད་ད། དེང་སང་ཡིན་ན་རྩོམ་མེད་ནའི་སོ་སོ་རྩོམ་ཡིན་ལབ་ནས་སྟོན་གི་འདུག་ཡ། རེད་བ་མ་རེད། དེ་དུས་སྐབས་ལ་སོ་སོའི་རྩོམ་ཡིན་ནའི་སོ་སོའི་མིང་མ་བརྒྱབ། མི་གཞན་པའི་གི་རྒྱ་གར་མཁས་པ་གི་མིང་བརྒྱབ་ནས་བཏང་གི་ཡོད་རེད། ག་ཅི་ལབ་ན་སོ་སོའི་མིང་བརྒྱབ་ནས་བཏང་ན་ལྟ་མཁན་ཡོད་མ་རེད། རྒྱ་གར་མཁས་པ་གི་མིང་བརྒྱབ་བཞག་བཞག་ན་ཨོ་རྒྱ་གར་མཁས་པ་གི་བརྩམས་ཆོས་རེད་ད་ཟེར་ནས་ལྟ་མཁན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ། ད་རྒྱ་གར་སྐད་ཐོག་ལ་སྨོས་པ་ཡིན་ན། ད་དང་ཤོས་དེ་ཁེ་བཟང་དང་ཤོས་དེ་ག་རེ་རག་གི་རེད་ཟེར་ན། ཨོ་སི་ཊེན་ཌར་ཌི་རེད་ཤག་ཨོ་དེའི་ཚོར་བ་སླེབས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་ཧང་གོ་དེ་འདྲ་ལ་ཨེ་ཌི་ཌཱས་མ་ཡིན་ན་ཨེ་ཌི་ཌུས་འདྲ་བོ་དེ་འདྲ་སྦྱར་ནས་ད་ཚོང་ཡོང་གི་ད་རེད་བ། པུ་མ་དེ་ཚོ་དེ་ལ་ཡང་མིང་ཨ་འདྲས་འདྲ་བོ་ཁྱེར་རྒྱུ་དེ་ཚོ་ལ་ཨ་འདྲས་འདྲ་བོ་ཁྱེར་རྒྱུ་དེ་འདྲ་སྦྱར་ནས་བཏང་ཡོང་གི་ད། ད་ཧ་གོ་མི་འདུག་དང་པོ་དང་པོ། ཧ་གོ་གི་མེད་ཨ་ཡིན་ཙང་དང་པོ་དེ་ལྟར་ཁོའི་མིང་སྦྱར་ཡོད་ཨ་ཡིན་ཙང་། ད་ཁོ་ཚོ་དེ་ན་དེ་ག་རེ་ཟེར། ཌུབ་ལི་ཀེཊ་ལ་ཡང་རིགས་མི་འདྲ་བ་མང་པོ་མི་འདུག་ག་རེ་ཟེར། First copy, second copy. First copy ཡིན་ན་གོང་ཆེ་ཡ་རེད་པ། འོ་དེ་ན་ད་ཕར་སི་ཊི་ཀོ་པི་ཡིན་པའི་སྐད་ཆ་རེད་གོ། རྒྱ་གར་མཁས་པ་གིས་བརྩམས་བཞག་པའི་བསྟན་བཅོས་དང་གཅིག་པ་ཡོད་ཟེར་ཡ་གི་རྣམ་པ་སྟོན་ཡ་གི་ཆེད་དུ་དེ་བཟོ་རྒྱུ་རེད། ད་དེ་ལ་ཁྱད་ཆོས་མི་འདྲ་བ་གསུམ་བཤད་ཡོད། ད་དེ་ངས་མགྱོགས་པོ་ཁ་ནས་མར་ལབ་བཞིན་ད་ག་རང་རེད། དང་པོ་དང་པོ་དེ་ལ། ཨ་ནི། སྐད་ལ་བག་ཆགས་འཇོག་རྒྱུད་ལ་འཇུག་བྱིན་རླབས་འཇུག་བསྟན་བཅོས་ཁུངས་བཙུན་པ་ཟེར་ལབ་ཡོད་རེད། དང་པོ་དང་པོ་དེ་ལ་སྐད་ལ་བག་ཆགས་བཞག་ཐུབ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུངས་ཡོང་དུས་ཙམ་པ་ལ་ལེགས་སྦྱར་སྐད་ཐོག་ནས་གསུངས་ཡོད་པ་ཡིན་ཙང་། སྐད་ལ་ང་ཚོ་གཅིག་ན་མོ་མཉྫུ་ཤྲཱི་ཟེར་ཏེ་གཅིག་ང་ཚོ་སྔགས་ཤིག་ཏུ་བགྲངས་ཡོང་དུས་ལེགས་སྦྱར་གྱི་ཚིག་དེ་གས་དེ་ལབ་བསྡད་པ་ཡིན་ན་སྐད་ལ་བག་ཆགས་བཟང་པོ་ཅིག་བཞག་གི་རེད། དང་པོ་ཁྱད་ཆོས་དང་པོ་སྐད་ལ་བག་ཆགས་འཇོག་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་དེ་གཉིས་པ་དེ་ག་འདྲས་བཞག་གི་ཡོད་ན་མི་ཤེས་ད། རྒྱུད་ལ་བྱིན་རླབས་འབྱུང་ས། ད་འདི་གི་མཉྫུ་ཤྲཱི་ཡེ་མཉྫུ་ཤྲཱི་ཡེ་ཟེར་དེ་མང་པོ་ལབ་བསྡད་ན། ཨ་ནི་འདི་གི་ཚིག་ལ་བརྟེན་ནས་སོ་སོ་ལ་ཡ་བྱིན་རླབས་འབྱུང་རེད་ས། ཡིན་མིན་མི་ཤེས། གཅིག་བྱས་ན་ཡིན་འགྲོ་རེད་བ། མཁས་པ་ཆེན་པོ་དེ་ཚོས་སོ་སོའི་མིང་དེ་གས་དེ་ལེགས་སྦྱར་ནང་ཚུར་བསྒྱུར་བྱས་ནས་བཟོས་ད། དེ་འདྲའི་སོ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 ་གི་མིང་ཡོད་ར། ཡང་ང་ཚོ་ཕ་གི་ལ་རྒན་ཅིག་ཡོད། ཨ་ནི་ཤྲཱི་དྷརྨ་ཀིརྟི་ལབ་ནས་ཁོ་རང་ལབ་གི་རེད། དཔལ་ལྡན་ཆོས་ཀྱི་གྲགས་པ་ར། ཤྲཱི་དྷརྨ་ཀིརྟི་ནས་སྦྱར་བའོ་ལབ། དང་པོ་དང་པོ་དུ་ཏིག་ལྟ་རེད། རྒྱ་གར་མཁས་པ་འདྲ་ཞིག་མེད་འགྲོ་བསམ། ཡིན་གྱི་མིན་གྱི་དགེ་བཤེས་ལགས་ཤིག་རེད། ད་འདི་སོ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 ་གི་མིང་དེ་ཚོ་བོད་ཀྱི་ལེགས་སྦྱར་གྱི་ནང་ལོགས་ཕར་ལབ་ཡ་འདུག་ད་དེང་སང་ས་སྐྱ་གོང་མ་རིན་པོ་ཆེ་གི་གདུང་སྲས་མང་ཆེ་བ་དེ་ལ་ད་མང་ཆེ་ཆ་ཚང་ལ་ཡ་ཨ་ནི་མཚན་དེ་ལ་ལེགས་སྦྱར་གྱི་མཚན་དེ་འདྲ་སྦྱར་གྱི་འདུག་ལབ་ཡ་དཀའ་ལས་ཁག་པོ་དེ་འདྲ་འདུག་ཨ་ནི་ཁ་ས། ཨ་པིར་ཀི་ཏ་རིན་པོ་ཆེ་ཟེར་ཡ་འདྲ་བོ་དང་འོ་དེ་ཚོ་ཁྲིད་དེ་སྐད་ལ་བག་ཆགས་འཇོག་རྗེས་ལ་བྱིན་རླབས་འབྱུང་དགོས་རེད། ད་གསུམ་པ་དེ་གལ་ཆེ་ཤོས་རེད། ད་གིན་ལབ་ཡ་དེ། བསྟན་བཅོས་ཁུངས་བཙུན་པ་བསྟན་པའི་ཆེད་དུ་ཡིན་པའི་ཕྱིར། བསྟན་བཅོས་ཁུངས་བཙུན་པ། ཁུངས་བཙུན་པ་ཟེར་ན་ཧ་གོ་ད། རྦད་དེ་སོ་ལིཌ་ཡིན་པ། དེ་རི་སོར་སི་དེ་ཡག་པོ་ཡིན་པ་ཅིག་མཚོན་ཐུབ་ཀྱི་རེད། འོ་དེ་ཚར་སོང་། ན་མོ་མཎྜལ་ཤྲཱི་ཧེ། ད་འདི་ལྟར་རིང་དྲགས་སྐད། འོ་ཡ་ད་ཚར་སོང་། འོ་ཡ། ད་དེ་འདྲ་བའི་གི་དེ་ནི་མཆོད་བརྗོད་དེ། ཨ་ནི་ད་བོད་སྐད་ཀྱི་ཐོག་ནས་ལ་མར་སྨྲས་འོང་དེ་ད་འདི་གལ་ཆེ་ཤོས་རེད། རྗེ་ཀུན་མཁྱེན་པའི་ཡེ་ཤེས་ཀྱིས། གཞོན་ནུའི་གཟུགས་ཀྱིས་རྣམ་རོལ་པ། རྗེ་བཙུན་བསྟན་པའི་འཁོར་ལོ་དང་། དབྱེར་མེད་བླ་མའི་ཞབས་བཏུད་ནས་ཟེར་དེ་མཆོད་བརྗོད་རེད་བ། ད་མཆོད་བརྗོད་ཡིན་ན་འདི་ཡི་མཆོད་བརྗོད་དེ་གི་ཚིག་དེ་ཏོག་ཙམ་མཁྲེགས་པོ་ཡོད་རེད་མི་འདུག་ཏོག་ཙམ་མཁྲེགས་པོ་འདྲ་ཅིག་ཡོད་རེད། ད་ག་རེ་འདྲ་ཞིག་ལབ་ཀྱི་ཡོད་ན་དེ་སྤུ་གུ་ཆུང་ཆུང་ཞིག་གིས་སྦྱང་དགོས་ན་ད་ཨར་བསྟན་ཁོ་ར་ཡོད་མ་རེད་ལེ། རྗེ་ཀུན་མཁྱེན་པའི་ཡེ་ཤེས་ཀྱིས་ག་རེ་ཅིག་ཅི་ག་འདྲ་བོ་རེད་ག་རེ་ཡིན་ལ་བསམ་ཡ་ཅིག་ཡོད་རེད། ད་འདིའི་དོན་དག་འདྲ་བོ་ཅིག་ག་རེ་རེད་ཟེར་ན་དང་པོ་ངས་ཚིག་རེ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 ་འགྲེལ་བཤད་རྒྱབ་ཀྱི་ཡིན། རྒྱལ་ཀུན་ཟེར་དུས་རྒྱལ་བ་ཐམས་ཅད། དེ་དག་ང་ཚོ་མ་ཤེས་ཡ་མི་འདུག་མཁྱེན་པ་ཟེར་དུས་ཙམ་པ་ལ་ཨ་ནི་ག་སོ་རེད། བརྩེ་བ་དང་མཁྱེན་པ་གཉིས་ཀྱི་ནང་ལོགས་ནས་མཁྱེན་པ། མཁྱེན་པ། འོ་ཡ་མཁྱེན་པའི་གི་ཡེ་ཤེས་གཅིག་པ་བྱས། སྐྱིད་ཟེར་དུས་ཙམ་པ་ལ་གོ་བ་མི་འདྲ་བ་མང་པོ་དཔེ་ཡོད་རེད། མཚམས་མཚམས་དཔལ་ལ་སྐྱིད་ལབ་ཀྱི་རེད། མཚམས་མཚམས་ཕུན་སུམ་ཚོགས་པ་ལ་སྐྱིད་ལབ་ཀྱི་རེད། འོ་ཡ་དེ་ལ་དཔལ་སྐྱིད་སྐྱིད། འོ་ཡ་སྐྱིད་རེད། ཨ་ནི་གཞོན་ནུ་གཟུགས་ཟེར་དུས་ཙམ་པ་ལ་གཞོན་ནུ་ཟེར་དུས་ལོ་ཆུང་ཆུང་ཟེར་གི་ར། ལོ་15་16་དེ་འདྲ་ལ་གཞོན་ནུ། ད་ཧ་མ་གོ་ད་གཞོན་ནུ་ཟེར་ཡ་དེ་ད་ནང་བཞིན་ཚད་གཞི་གསལ་པོ་ཞེ་དྲག་ཡོད་མ་རེད། འོ་ཡ་ད་མང་ཆེ་ཤོས་དེ་ལོ་15་16་དེ་ལ་ད་དཔེ་གཞོན་ནུ་དེ་ལང་ཚོ་དར་ལ་བབས་པ་རེད་ཟེར་བ་ལ། འོ་ཡ་གཞོན་ནུ་གཟུགས་ཀྱིས། རྣམ་རོལ་པ་ཟེར་དུས་ཙམ་པ་ལ། རྣམ་རོལ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད། སྤྲུལ་པ་ལ་ཟེར་བ་ར། སྤྲུལ་པ་ལ་རྣམ་རོལ་ཟེར་ར། སྤྲུལ་པ། སྤྲུལ་པ་ལ་རྣམ་རོལ་ཟེར། ཨ་ནི་རྗེ་བཙུན་བསྟན་པའི་འཁོར་ལོ། རྗེ་བཙུན་ཟེར་དུས་ཁྱད་ཆོས་ཆེ། བསྟན་པའི་འཁོར་ལོ་ཟེར་ན། འཇམ་པའི་དབྱངས། འཇམ་པའི་དབྱངས་ལ་ཟེར་བ་རེད། དབྱེར་མེད་བླ་མ་ཟེར་དུས་ཙམ་པ་ལ་བླ་མ་ཟེར་ན་དངུལ་ཆུ་དྷརྨ་བྷ་དྲ་ལ་ཟེར་གྱི་ཡོད་རེད། ད་འགྲིག་ཚར་བ། འོ་ཡ། ད་དེའི་དོན་དག་དེ་འདུག་སེ་བྱས་ནས་ལབ་འོང་དུས་ཙམ་པ་ལ། རྒན་ཚོ་གི་ཚིག་འགྲེལ་མར་རྒྱབ་དགོས་ཀྱི་ཡོད་ན་ལམ་སང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཁྱད་གཞི་ངོས་འཛིན་བྱེད་དགོས་རེད། ཡང་མིན་ན་བྱ་ཚིག་ངོས་འཛིན་བྱེད་དགོས་རེད། ཐབས་ལམ་གཉིས་ཡོད་རེད། དང་པོ་ངས་བྱ་ཚིག་ངོས་འཛིན་བྱེད་ཀྱི་ཡིན་ད། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཀུན་མཁྱེན་པའི་ཡེ་ཤེས་ཀྱིས། གཞོན་ནུའི་གཟུགས་ཀྱིས་རྣམ་རོལ་པ། རྗེ་བཙུན་བསྟན་པའི་འཁོར་ལོ་དང་། དབྱེར་མེད་བླ་མའི་ཞབས་བཏུད་ནས་ལབ་དུས་བྱ་ཚིག་གཙོ་བོ་དེ་ག་འདི་རེད་ཤག་བྱ་ཚིག་གཙོ་བོ་དེ་དབྱེར་མེད་བླ་མའི་ཞབས་བཏུད་ནས་ཟེར་དུས། བཏུད་དེ་རེད་དོ། བཏུད་དེ་བྱ་ཚིག་གཙོ་བོ་རེད། དང་པོ་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། ད་ཁྱེད་རང་ག་འདྲས་འདྲ་ཞིག་ཀློག་གི་ཡིན་ན་རེད་ད། བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་ཚར་དུས་བྱ་ཚིག་གཙོ་བོ་དེ་བཏུད་ཡོད་རེད། བཏུད་པ་ནི་གུས་ཞབས་བྱེད་པ་རེད། འདུད་པ་རེད། ཨོ་ཡ། སུ་ལ་སུའི་ཞབས་ལ་འདུད་ཀྱི་ཡིན་ལབ་ན་སུའི་ཞབས་ལ་འདུད་ཤག་ཨོ་ཡ། བླ་མའི་གི་ཞབས་ལ་འདུད་ཤག་བླ་མ་དེ་དབྱེ་བ་མེད་པ་རེད་ཤག་སུ་དང་དབྱེ་བ་མེད་པ་རེད་ཤག་ཟེར་ན། ཨོ་ཡ། བསྟན་པའི་འཁོར་ལོ་རྗེ་བཙུན་འཇམ་པའི་དབྱངས་དང་དབྱེ་བ་མེད་པ་རེད་ཤག་དེ་འདྲ་བའི་རྗེ་བཙུན་འཇམ་པའི་དབྱངས་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། ཨ་ནི། གཞོན་ནུའི་གཟུགས་ཀྱི་རྣམ་རོལ་བ། ད་འདི་ལ། ཁྱད་གཞི་དང་ཁྱད་ཆོས་གཉིས་ཀ་ལ་ཕར་སྦྱར་ན་འགྲིག་གི་རེད། སུས་ག་རེ་གི་རྣམ་པར་ག་རེ་གི་རྣམ་པར་རོལ་ནས་ག་རེ་ག་རེ་འདྲ་བོ་ཅིག་སྤྲུལ་ནས་ཕེབས་ཡོད་རེད་ཟེར་ན། ལོ་ཆེན་པོ་ལ་སྤྲུལ་ཡོད་རེད། ལོ་ཆུང་ཆུང་ལ་སྤྲུལ་ཡོད་རེད་ཟེར་ལབ་ན། ལོ་ཆུང་ཆུང་གཞོན་ནུ་གི་གཟུགས་ལ་སྤྲུལ་ཡོད་རེད། གཞོན་ནུ་གི་གཟུགས་ལ་སྤྲུལ་ཏེ་རྣམ་པ་རེད་བ། ངོ་བོ་ཁོ་རང་ག་རེ་རེད་ལབ་ན། རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་རེད། ད་ཧ་གོ་ས་རེད་བ། རྒྱལ་བ་ཐམས་ཅད་ད་ངོ་བོ་གང་ནས་མར་འགྲེལ་བཤད་རྒྱག་ན། རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་ཕུན་སུམ་ཚོགས་པ་ཐམས་ཅད། རྣམ་པ་དེ་གཞོན་ནུ་གི་རྣམ་པ་ལ་ཡང་སྤྲུལ་བཞག་པའི་རྗེ་བཙུན་བསྟན་པའི་འཁོར་ལོ་རྗེ་བཙུན་འཇམ་པའི་དབྱངས་དང་། ངོ་བོ་དབྱེ་བ་མེད་པ། རེད་བ། རྣམ་པ་གཅིག་རྗེ་བཙུན་འཇམ་པའི་དབྱངས་སྟོན། གཅིག་བླ་མ་ང་ཚོ་མི་ཕལ་བ་གཅིག་གི་རྣམ་པ་སྟོན་བཞག་ན་ཡང་དོན་ལ་ངོ་བོ་ལ་དབྱེ་བར་མ་ཕྱེ་བའི་བླ་མ་དངུལ་ཆུ་དྷརྨ་བྷ་དྲ་གི་ཞབས་ལ་གུས་པས་བཏུད། དེ་ལ་བར། ད་ཏིས་ད་ར་འཕྲོད་ས་རེད་བ། འོ་དེ་རེད། ད་དེ་ཚིག་འགྲེལ་འདྲ་བོ་དེ་ཏིས་དཀའ་ལས་ཁག་འདུག་དེ། འོ་དེ་རེད། ངས་ཡང་བསྐྱར་གཅིག་ལབ་ཀྱི་ཡིན། ད་འགྲིག་པ་བྱེད་ཀྱི་ད། ད་འདི་ནང་ལོགས་ལ་ད་གིན་བྱ་ཚིག་ལ་སྦྱར་ཡིན་པ། ད་ད་གིན་བྱ་ཚིག་ལ་མ་སྦྱར་ནས་ཁྱད་གཞི་དེ་ལབ་པ་རེད། འདི་ནང་ལོགས་ལ་ཁྱད་གཞི་སུའི་སྐོར་ལ་བཤད་ཀྱི་འདུག་བླ་མ་སྐོར་ལ་བཤད་ཀྱི་འདུག་ཨ། བླ་མ། བླ་མ་དེ་ག་རེ་དང་དབྱེ་བ་མ་ཕྱེ་བ་རེད། གཅིག་པ་གཅིག་རྐྱང་རེད། ད་འགྲོ་སྟངས། ཨ་ནི་བསྟན་པའི་འཁོར་ལོ་རྗེ་བཙུན་འཇམ་པའི་དབྱངས་དང་ངོ་བོ་དབྱེར་མ་ཕྱེ་བ་རེད། རྗེ་བཙུན་འཇམ་པའི་དབྱངས་དེ་ག་རེ་རེད། ག་རེ་གི་རྣམ་པར་རོལ་བསྡད་ཡོད་རེད་ཟེར་ན། གཞོན་ནུ་གི་གཟུགས་ཀྱི་རྣམ་པར་རོལ་བསྡད་ཡོད་རེད། ངོ་བོ་ཁོ་རང་ག་རེ་རེད་ལབ་ན། རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་རེད། འདུག་སེ་ཡར་འགྲོ་བ་རེད། ཡང་སྒང་ནས་མར་ལ་ཚིག་འགྲེལ་རྒྱག་སྟངས་བྱས་ནས་ལབ་ན། རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་རྣམས་ཕྱོགས་གཅིག་ཏུ་བསྡུས་པའི་དེའི་ངོ་བོ་ཨ་ནི་ག་སོ་རེད། མཁྱེན་པའི་ཡེ་ཤེས་ཡིན་པ་ལ་རྣམ་པ་གཞོན་ནུའི་གཟུགས་ཀྱི་རྣམ་པར་རོལ་བའི་རྗེ་བཙུན་འཇམ་པའི་དབྱངས་བརྟན་པའི་འཁོར་ལོ་དེ་དང་ངོ་བོར་དབྱེར་མ་མཆིས་པའི་ཨ་ནི་རང་གི་བླ་མ་དངུལ་ཆུ་དྷརྨ་བྷ་དྲ་གི་ཞབས་ལ་གུས་པས་བཏུད། འདུག་སེ་འགྲོ་བ་རེད་ད། ཚར་ད་འདི་ད་འགྲིག་ག་འདི་འདྲའི་འགྲིག་ག་རེད། ཨོ་ཁེ། ད་འགྲིག་པ་བྱེད་རོགས། ད་འདི་ནང་ལོགས་ལ་དོགས་པ་གཅིག་ག་རེ་ཟ་དགོས་རེད་ལབ་ན། བརྟན་པའི་འཁོར་ལོ་ལབ་ན་རྗེ་བཙུན་འཇམ་པའི་དབྱངས་ལ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བརྟན་པའི་འཁོར་ལོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ནང་ཞོགས་ཀས་ཀྱི་རིག་གནས་ཆུང་བ་ལྔ་ནང་ལ་ག་རེ་ཆགས་བསྡད་ཡོད་རེད། མངོན་བརྗོད་ཆགས་བསྡད་ཡོད་རེད། ད་འདི་ལ་མང་པོ་ཡོད་རེད། ད་ང་ཚོ་ཞེ་དྲག་ཞེ་དྲག་མ་བྱེད་རོགས། བརྟན་པའི་འཁོར་ལོ་རྗེ་བཙུན་འཇམ་པའི་དབྱངས་ལ་འཇམ་པའི་དབྱངས། འཇམ་དབྱངས་ལབ་ཀྱི་རེད། ཨ་ནི་ཟུར་ཕུད་ལྔ་པ་ཟེར་གྱི་རེད། ཟུར་ཕུད་ལྔ་པ་ཟེར་གྱི་རེད། ཨ་ནི་བརྟན་པའི་འཁོར་ལོ་ཟེར་གྱི་རེད། དེ་ཚོ་ཚང་མ་ལོ་སུ་ལ་གོ་གི་ཡོད་རེད་ཟེར་ལབ་ན། ངག་གི་དབང་ཕྱུག་ཨ་ནི་ངག་གི་ལྷ། ཤེས་རབ་ཀྱི་ལྷ། རྗེ་བཙུན་ཨ་ནི་ག་རེ་ཟེར་བ་རེད། སུ་ལ་གོ་བ་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ལ་གོ་བ་རེད། བྱས་ན་བརྟན་པའི་འཁོར་ལོ་ལབ་ན་ད་འདི་ཚོ་མི་ཚོ་འདི་འཁོར་ལོ་འདྲ་བོ་ཞིག་ལ་གོ་འགྲོ་གི་ཉེན་ཁ་རེད་ད། དེ་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ལ་ཟེར་བ། རྗེ་བཙུན་འཇམ་པའི་དབྱངས་ལ་བརྟན་པའི་འཁོར་ལོ་ག་ཅིག་ལབ་དགོས། ད་དེ་རིང་པོ་ཞེ་པོ་ཡོད་རེད། ངས་མདོར་བསྡུས་བྱས་ནས་ལབ་ཀྱི་ཡིན། བརྟན་པ་ཞེས་པ་དེ་ནི་བསླུ་བ་མེད་པའི་དོན་དག་རེད། བསླུ་བ་མེད་ན་བརྟན་པོ་ཡོད་རེད་བ། ང་ཚོ་ལབ་ཀྱི་མ་རེད། གྲོགས་པོ་ཁོ་བརྟན་པོ་ཞེ་པོ་རེད་ད་ལབ་དུས་ཙམ་པ་ལ་ཁོ་འགུལ་སྐྱོད་རྒྱག་གི་མ་རེད་ཟེར་གྱི་ཡོད་མ་རེད་བ་ཡ། ཁོ་མགོ་སྐོར་བཏང་གི་མ་རེད་ཟེར་གྱི་ཡོད་རེད་མ་རེད། བརྟན་པ་ཟེར་དུས་ཙམ་པ་ལ་བསླུ་བ་མེད་པ། མགོ་སྐོར་མ་བཏང་མཁན་དེ་ལ་བསླུ་བ་མེད་པ་དེ་ལ་བརྟན་པ་ཟེར། ཨ་ནི་ད་ག་རེ་ག་རེ་གི་བསླུ་བ་མེད་པ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས། སྐུ་གསུང་ཐུགས་ཚང་མ་ལ་བསླུ་བ་ཡོད་མ་རེད། བསླུ་བ་མེད་པའི་གི་ཐོག་ནས་ཁོང་གིས་བྱ་བ་ག་རེ་བྱེད་དགོས་པ་རེད་ཟེར་ན། གསུང་གི་འཁོར་ལོ། ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་གདུལ་བྱ་རྣམས་ཨ་ནི་འཁོར་བ་ལས་ཡར་འདྲེན་པ་མཛད་ཀྱི་ཡོད་པ་ཡིན་ཙང་བརྟན་པའི་འཁོར་ལོ། བསླུ་བ་མེད་པའི་འཁོར་ལོ་ཅན། འོ་དེ་འདྲས་ཞིག་ལ་ཟེར་དགོས་རེད། དེ་འདྲས་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ལ་བརྟན་པའི་འཁོར་ལོ། འོ་དེ་རེད། ཡང་ཁ་ཤས་ཀྱིས་རྐང་པའི་འོག་ཏུ་བ་ལ་ཅི། དེ་འདྲ་ཡོད་ཟེར་ཡ་འགྲོ་དེ་རེད། དེ་ཚོ་སྐྱ་སེར་རོ་རེད་ཤག་རེད་བ། འོ་ཡ་བརྟན་པའི་འཁོར་ལོ་ཟེར་ཡ་དེ་དེ་ལ་འགྲེལ་བཤད་རྒྱག་ཤེས་ན་ཡག་ཤོས་རེད། འོ་ཡ་དེ་ཤེས་ཚར་རེད་བ། འོ་ཡ་དེ་འགྲིག་པ་བྱེད་ཀྱི་ཡིན། དེ་མཆོད་བརྗོད་དང་ཚངས་པ་ཐང་ཆེན་པ་དེ་རིང་པོ་འགྲོ་རྒྱུ་རེད། རྗེ་ཀུན་མཁྱེན་པའི་ཡེ་ཤེས་གཅིག་གཞོན་ནུའི་གཟུགས་ཀྱིས་རྣམ་རོལ་བ། རྗེ་བཙུན་བརྟན་པའི་འཁོར་ལོ་དང་། དབྱེར་མེད་བླ་མའི་ཞབས་བཏུད་ནས། དེ་བར་དུ་མཆོད་བརྗོད་དེ་ཚར་བ་བྱེད། ད་མཆོད་པ་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་དེ་ཡ་དེ་ཚོ་ངས་ཞུ་གི་མེད་ད། ཚང་མས་ཤེས་ཀྱི་རེད་བ། མ་རེད། མཆོད་པ་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར། བསོད་ནམས་བསགས་ཡག་གི་ཆེད་དུ་རེད་ཟེར། བསོད་ནམས་བསགས་པ་ཡིན་ན་ག་རེ་ཡོད་རེད་ཟེར་དེ། ཨ་ནི་ག་རེ་བརྩམས། བསྟན་བཅོས་རྩོམ་པ་ཡིན་ན་བར་ཆད་ཚང་མ་ཟློག་ཐུབ་ཀྱི་རེད། རེད་བ། འོ་ཡ་དེ་ད་ཡོངས་གྲགས་རེད་བ། མཆོད་པ་བརྗོད་པ་ཡིན་ན་མཆོད་པ་བརྗོད་པའི་དགོས་པ་གཉིས་གསུམ་ཅིག་ཡོད་ཆོག་གི་རེད་བ། གཅིག་དེ་ལ་རང་ཉིད་བསོད་ནམས་གསོག་ཡ་རེད། གཉིས་པ་དེ་ལ་གཞན་པ་ལ་མིག་དཔེ་སྟོན་ཡ་རེད་དོ། གཞན་པ་ལ་ཨ་ནི་ཨོ་ཧོ་སྐྱེས་བུ་དམ་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན་དང་པོ་མཆོད་ཀྱི་འདུག་བ། མཆོད་པ་ཕུལ། ཨ་ནི་གཞི་ནས་བྱ་བ་ལ་འཇུག་གི་འདུག་ཟེར་ལབ་ན་ཨ་ལས་སྐྱེས་བུ་དམ་པ་རྣམས་ཀྱི་བྱ་བ་དེ་འདི་འདྲ་ཞིག་ཡིན་པ་འདྲ་བསམ་ནས་གཞན་རྣམས་ཀྱང་དེ་འདྲའི་ཡག་པོ་འཇུག་ཡག་གི་ཆེད་དུ། རང་ཉིད་བསོད་ནམས་བསགས་ཡག་གི་ཆེད་དུ་དགོས་པ་གཉིས་གསུམ་ཡོད་ཆོག་ར། དེ་རེད། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་ན་རྩོམ་པ་དམ་བཅའ་བ་རེད། རྩོམ་པ་དམ་བཅའ་བའི་ཚིག་དེ་ག་རེ་རེད། ཨ་ནི། ད་རྗེས་ཚར་ད་མཁས་མཆོག་ཐོན་མིའི་ཐུགས་མཚོ་ལས། འོ་དེ་རང་ད་ངས་ད་འདི་གཅིག་རང་གཅིག་བྲིས་བཞག་ར། མཁས་མཆོག་ད་རྒན་ཚོ་ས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 ོ་གི་ཨ་ནི་ད་གིན་ང་ཚོ་བྱས་པ་ནང་བཞིན་བྱས་ནས་བྱས་ད་ཡོད་ད། མཁས་མཆོག་ཐོན་མིའི་ཨ་ནི་ཐུགས་མཚོ་ལས་རེད་བ། ཐུགས་ཟེར་དེ་ཐ་ཞབས་ཀྱུ། ཐུ་ག་ས་ཐུགས། མ་འོ་ཚ་ན་རོ་མཚོ། མཁས་མཆོག་ཐོན་མིའི་ཐུགས་མཚོ་ལས། ཨ་ནི་ག་རེ་བྱུང་བའི་བརྡ་སྤྲོད་ཕྱི་མོ་མཆོག་རེད་བ། བྱུང་བའི་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བྱུང་བའི་བརྡ་སྤྲོད། བ་འོ་ར་ད་བཏགས་བརྡ། ས་པ་བཏགས་སྤ་ར་བཏགས་ཨུ། ས་པ་བཏགས་སྤ་ར་བཏགས་སྤྲ་ན། བརྡ་སྤྲོད་ཕྱི་མོ་མཆོག་ཕ་ཡ་བཏགས་ཕྱ་གི་གུ་ཕྱི། མ་ན་རོ་མོ། ཕྱི་མོ་མཆོག་ཨ་ནི། རྟག་ཅིང་འགྱུར་མེད་ག་རེ། རྟག་ཅིང་འགྱུར་མེད་སྙིང་པོའི་དོན། ཨོ་ཡ། རྟག་ཅིང་འགྱུར་བའི། སྙིང་པོའི་དོན་ལ་འབྲུག་པ་ཡིག་གཟུགས་འགྲོ་ཆགས་ཏེ། རྟག་ཅིང་འགྱུར་བའི་སྙིང་པོའི་དོན་མདོར་བསྡུས་ཚིག་གིས་གསལ་བར་བྱ་རེད། མདོར་བསྡུས་ཚིག་གིས་གསལ་བར་བྱ། ཨོ་ཡ། ཨོ་ ཨོ་ཡ། ད་དེ་ཧ་ད་གོ་ས་རོ། ཨོ་ཡ། ད་འདི་རྩོམ་པར་དམ་བཅའ་བ་རེད། ད་རྩོམ་པར་དམ་བཅའ་བ་ཡིན་ན། རྩོམ་པར་དམ་བཅའ་བའི་ཚིག་དང་པོ་དེ་ཧ་གོ་བ་བྱེད་པ་ར། གསལ་བར་བྱ། བྲི་བར་བྱ། བརྩམ་པར་བྱ། གསལ་བར་བྱ། བྱ་ཚིག་འདི་ངོས་འཛིན་བྱེད་པ་ལ་ཡིན་པ་དང་གི། གསལ་བར་བྱ། དང་པོ་ཡ། ག་རེ་གིས་གསལ་བར་བྱ། ག་རེ་གིས་གསལ་བར་བྱ། མདོར་བསྡུས་པའི་ཚིག་གིས་གསལ་བར་བྱ། རེད་དོ། ག་རེ་གིས་གང་གིས་གསལ་བར་བྱ། ག་རེ་གསལ་བར་བྱ། རྟགས་ཀྱི་འཇུག་པའི་གི་སྙིང་པོའི་གི་དོན། རྟགས་འཇུག་གི་སྙིང་པོའི་གི་དོན་དེ་གསལ་བར་བྱ། དེ་བར་དུ་དེ་ལ་རྡོག་རྡོག་དེ་རེད། གསལ་བར་བྱ། ག་རེ་གསལ་བར་བྱ། རྟགས་ཀྱི་འཇུག་པའི་སྙིང་པོའི་དོན་དེ་གསལ་བར་བྱ། ག་འདྲས་གསལ་བར་བྱ། ཨ་ནི་ག་རེ་གིས་གསལ་བར་བྱ། མདོར་བསྡུས་ཚིག་གིས་གསལ་བར་བྱ། ད་ཨ་ནི་རྟགས་ཀྱི་འཇུག་པའི་སྙིང་པོའི་དོན་དེ་གསལ་ཡོད་ན་རྟགས་ཀྱི་འཇུག་པ་དེ་ག་རེ་རེད་ལབ་པ་ཡིན་ན་གང་དེ་ཁྱད་ཆོས། ཨ་ནི་བརྡ་སྤྲོད་ཕྱི་མོ་མཆོག་ཕྱི་མོ་ཟེར་ན་ག་རེ་ལབ་པ་རེད་ཧ་གོ་ཡ། ཕ་ཡ་བཏགས་ཕྱ་གི་གུ་ཕྱི་མ་ན་རོ་མོ་ཟེར་ན་ཕྱི་མོ་ཟེར་ན་རྩ་བ་ལ་ཟེར་བ་རེད། རྩ་བ་དང་དཔེ། ཡོད་ན་མེད་ན་ཅིག་ལ་ཡ་ཕྱི་མོ་རྩ་བ་དེ་ལ་ཕྱི་མོ་ཟེར་བ་རེད། འོ་ཡ་རྟགས་ཀྱི་འཇུག་པ་དེ་ག་རེ་རེད་ཟེར་ན་ཁྱད་ཆོས་དེ་བརྡ་སྤྲོད་ཀྱི་ཕྱི་མོ་རེད། བརྡ་སྤྲོད་ཀྱི་རྩ་བ་རེད། འོ་ཡ་ཕྱི་མོ་རེད། དེ་འདྲ་བའི་བརྡ་སྤྲོད་དེ་ག་བ་ནས་བྱུང་རྒྱུ་རེད་ལབ་པ་ཡིན་ན་ཐུགས་མཚོ། མཚོ་ག་བ་ནས་སུའི་ཐུགས་མཚོ་ལས་བྱུང་རྒྱུ་རེད་ལབ་ན། ཐོན་མིའི་གི་ཐུགས་ཀྱི་མཚོ་ལས། ཐོན་མིའི་གི་ཐུགས་དེ་མཚོ་ལ་གཟུགས་སུ་བཀོད་ནས་སྙན་ངག་གི་གཟུགས་སུ་བཀོད་ནས། མཁས་པ་མཆོག་ཏུ་གྱུར་པའི་ཐོན་མིའི་གི་ཐུགས་ཀྱི་མཚོ་ལས་བྱུང་བའི་བརྡ་སྤྲོད་པའི་གི་རྩ་བ་མཆོག་ཏུ་གྱུར་པ། ཨ་ནི། ཕྱི་མོ་ནང་ལོགས་ནས་ཕྱི་མོ་གཉིས་ཡོད་པའི་ནང་ལོགས་ནས་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལོགས་ནས་རྟགས་འཇུག་དེ་གལ་ཆེ་བ་མཆོག་ཏུ་གྱུར་པ་ཡིན་པ་ཡིན་ཙང་བརྡ་སྤྲོད་ཕྱི་མོ་མཆོག་ཏུ་གྱུར་པ། དེ་ག་རེ་རེད་ལབ་ན་རྟགས་ཀྱི་འཇུག་པ་དེ་གི་སྙིང་པོའི་གི་དོན་དེ་མདོར་བསྡུས་པའི་ཚིག་གིས་གསལ་བ་ཞིག་ཡིན། ཚར་སོང་། འོ་དེ་རེད། ད་འདི་ཚིག་ནང་ལ་དཀའ་ལས་ཁག་ཤོས་འདི་རེད། ཕྱི་མོ་ཟེར་ཡ་དེ་རེད། ཕྱི་མོ་ཟེར་དུས་ཡོད་ན་མེད་ན་དེ་དང་རྩ་བ་དེ་ལ་ཟེར་དགོས་པ་རེད། གཞུང་ཕྱི་མོ་དབུ་མ་པ་ཡིན་ནོ་ཟེར་ལབ་ཡ་དང་། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་མང་པོ་ཅིག་བཤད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 ་ནས། སངས་རྒྱས་བསྐྱངས་དང་འདི་ཚོ་བྲིས་ཏེ་དཔེ་དེ། རང་རྒྱུད་དང་ཐལ་རང་གི་ནང་ལོགས་ལ་མར་མ་འཛུལ་ཅིང་འཕགས་པ་ལྷ་ཁོང་དང་འཕགས་པ་ལྷ་འདི་ཚོ་བྲིས་ཏེ་གཞུང་ཕྱི་མོ་གི་དབུ་མ་པ་ཟེར། མི་ཚང་མས་ཀྱི་བརྩི་དགོས་ས་ཅིག་རེད། ང་ཚོ་བླ་མ་ནང་ལོགས་ལ་ཡོད་ར། ཁ་ཤས་ཁ་ཤས་ལུང་པ་ལུང་པ་བྱས། ཁ་ཤས་ཁ་ཤས་ཕྱི་མོ་གི་བླ་མ་དེ་འདྲ་ཡོད་ར། བས་ཆ་ཚང་གི་བརྩི་དགོས་ཡ་རེད། འོ་དེར་ཕྱི་མོ་ཟེར་ན་རྩ་བ་རེད། འོ་ཡ་ཚར་སོང་། ཡང་བསྐྱར་འགྲེལ་བཤད་ཅིག་ཞུ་གི་ཡིན། གསལ་བར་བྱ། གང་འདྲ་གསལ་བར་བྱ་ཟེར་ན་མང་པོ་མེད་པ། མདོར་བསྡུས་པའི་ཚིག་གིས་གསལ་བར་བྱ། ག་རེ་གསལ་བར་བྱ། རྟགས་ཀྱི་འཇུག་པའི་སྙིང་པོའི་དོན་གསལ་བར་བྱ། རྟགས་ཀྱི་འཇུག་པ་དེ་ག་རེ་རེད་ལབ་ན་མཆོག་ཏུ་གྱུར་པ་རེད། བརྡ་སྤྲོད་ཀྱི་ཕྱི་མོ་རེད། དེ་འདྲ་བའི་བརྡ་སྤྲོད་ཀྱི་ཕྱི་མོ་དེ་ག་ནས་བྱུང་བ་རེད་ལབ་པ་ཡིན་ན་ཐོན་མིའི་གི་ཐུགས་མཚོ་ལས་བྱུང་བ་རེད། ཐོན་མི་དེ་སུ་རེད་ལབ་ན་བོད་གངས་ཅན་ལྗོངས་ཀྱི་མཁས་པའི་གི་མཆོག་ཏུ་གྱུར་པ་མཁས་པའི་གི་དང་པོ། འོ་དེ་ནས་བྱུང་བ་རེད། ཚར། འོ་ནི་འགྲེལ་བཤད་རྒྱག་རོགས། ད་གང་ནས་མར་བརྗོད་ཀྱང་ན་བོད་གངས་ཅན་ལྗོངས་ནང་ལོགས་ལ་མཁས་པ་མཆོག་ཏུ་གྱུར་པ་ཐོན་མི་སམ་བྷོ་ཊ་ཞེས་བྱ་བ་དེ་གི་ཐུགས་ཀྱི་མཚོ་ལས་བྱུང་བའི་བརྡ་སྤྲོད་པ་ཐམས་ཅད་ཀྱི་གཙོ་བོའམ་མཆོག་ཏུ་གྱུར་པ་ཕྱི་མོ་དེ་ཉིད་རྟགས་ཀྱི་འཇུག་པ་དེ་ཉིད་ཡིན་ལ། རྟགས་ཀྱི་འཇུག་པ་གི་སྙིང་པོའི་གི་དོན་དེ་ཉིད་མདོར་བསྡུས་པའི་ཚིག་གིས་གསལ་བར་བྱ། ད་འདི་རྩོམ་པར་དམ་བཅའ་བ་ཅིག་ཚར་བ་ཅིག་ཚར་རེད། ལམ་སང་རེད་བ། འོ་ཡ་ད་འདི་ད་ལས་སླ་པོ་རེད། ཨོ་མ་མ། འོ་ཡ་ད་ཚར་སོང་། ད་ནི་མདོར་བསྡུས་ཚིག་གིས་གསལ་བར་བྱ། ཚར་སོང་། ད་འདི་ནི་མར་སླེབས་འོང་དུས་རྩོམ་པར་དམ་བཅའ་བ་མཛད་དགོས་རྒྱུ་མཚན་ག་རེ། ག་རེ་ཟེར་བ་རེད་ད། རྩོམ་པར་དམ་བཅའ་བ་བྱེད་དགོས་པའི་རྒྱུ་མཚན་ག་རེ་ཞིག་ད་སོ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 ་ག་རེ་ཤེས་ཤེས་རེད་རོ། རྩོམ་པ་མཐར་ཕྱིན་པའི་ཆེད་དུ་རེད། རེད་བ། རྩོམ་པར་དམ་བཅའ་བ་མཛད་དགོས་པའི་རྒྱུ་མཚན་དེ་རྩོམ་པ་མཐར་ཕྱིན་པ། སོ་སོ་ལས་ཀ་ག་རེ་ཡིན་ན་ཡང་མཐར་ཕྱིན་ཡག་གི་ཆེད་དུ་རེད། སོ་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 དམ་བཅའ་ཀོ་མིཊ་མེན་ཊི་འདྲ་བོ་ཅིག་རེད་དོ། ཅིག་བྱེད་ཀྱི་ཡིན་ལབ་ནས་དམ་བཅའ་དེ་བྱེད་ཡ་དེ་རེད། ད་འདི་ནང་ལ་ཁྱེད་རང་ཚོ་གི་དཔེ་ཆ་དེ་ཚོ་ནང་ལ་ལུང་མང་པོ་དྲངས་ཡོད་རྒྱུ་རེད། དམ་པ་མང་པོ་ཁས་འཆེ་མི་བྱེད་ལ་ཟེར་ཡ་དེ་ཡོད་ར། དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ། ད་པས་ཁྱེད་ནི་བློས་བཏང་གི་མ་རེད། ཁམས་པ་ནང་བཞིན་རེད། རེད་བ། དེ་འདྲ་རེད། ཨ་ནི་ཡང་གཞན་པ་དེ་འདྲ་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་རེད། མཁས་པ་དེ་ཚོ་གིས་གཅིག་བརྩམས་ཚར་བའི་གཞུག་གུ་དེ་ལ་མཐའ་འཁྱོལ་བ་བྱེད་ཀྱི་རེད། སྤྱོད་འཇུག་ནང་ལ་ཡོད། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། མ་བྱས་ན་མ་བྱས་ཡག་ཤོས་རེད། བྱས་ཚར་བའི་གཞུག་གུ་དེ་ལ་མཐའ་འཁྱོལ་བ་ཅིག་བྱེད་དགོས་རེད། དེ་ཁམས་པ་དེ་ཚོ་གིས་དེ་འདྲ་ལབ་ར། མ་འཛིན་ན་མ་འཛིན་ནི་ཡག་ཤོས་རེད་ད། འཛིན་ན་ཨ་ནི་ཡང་མིན་ན་ཁྱོད་ཤི། ཡང་མིན་ན་ང་ཤི་ཡ་ཅིག་མ་གཏོགས། ད་འོ་མ་འཛིན་ན་མ་འཛིན་ཡག་ཤོས་རེད། ང་ཚོ་ངེས་པ་ངོ་མ་དོ་ཅི་ཡོད་རེད། དཔེ་ཆ་ནང་ལོགས་ལ་འགྲེལ་བཤད་རྒྱག་སྟངས་ནོར་ནས། རྒྱ་འགྲེལ་མ་རྒྱབ་པ་ལས་རྒྱབ་པ་དང་རྒྱབ་པ་གནད་དུ་འགོད་པ་ཟེར་ནས་ཆོས་ཀྱི་འཁོར་ལོ་གི་འགྲེལ་བཤད་རྒྱག་དུས་ག་ད་དེ་ཁ་ནས་མར་ལབ་པ་དེ་རྒྱ་འགྲེལ་ཡོད་བ། རྒྱ་འགྲེལ་མ་རྒྱབ་པ་ལས་རྒྱབ་པ་དང་རྒྱབ་པ་གནད་དུ་འགོད་པ་ཟེར་ལབ་ཡ། ད་ཁ་ནས་ཁ་ཐུག་མར་མགྱོགས་པོ་དེ་བ་ལ་རྒྱ་འགྲེལ་མ་རྒྱབ་པ་ལས་རྒྱབ་པ་དང་རྒྱབ་པ་གནད་དུ་འགོད་པ་ཟེར་ནས། རྒྱ་འགྲེལ་མ་རྒྱབ་ན་མ་རྒྱབ་རེད་ད། རྒྱ་འགྲེལ་རྒྱབ་ན་སྣ་ཁུག་རང་ལ་ཤོར་རེད་ལ། ཧོ་དེ་ནང་བཞིན་བྱས་ནས་ཨ་ནི་བརྩམས་པ་དེ་གང་བརྩམས་པ་དེ་མཐར་ཕྱིན་པའི་ཆེད་དུ་རེད། ཚར་སོང་། ད་འདི་ནས་འཕྲོས་ནས་ཁྱེད་རྣམ་པ་ཚོ་གི་ཡང་གཞུང་ཆེན་པོ་དེ་ལ་ལྟ་འོང་དུས་ཙམ་པ་ལ། གཞུང་ཚང་མ་ལོག་ལ་མཆོད་བརྗོད་ཡོད་རེད། གཞུང་ཚང་མ་ལོག་ལ་ཡང་བརྩམས་པ་དམ་བཅའ་བ་ཡོད་རེད་པས། བརྩམས་པ་དམ་བཅའ་བ་ཡོད་ལ་མཆོད་བརྗོད་མེད་པ། མཆོད་བརྗོད་ཡོད་ལ་བརྩམས་པ་དམ་བཅའ་བ་མེད་པ། མུ་བཞི་འདྲ་བོ་ཡོད་རེད་པ། ད་དཔེར་ན་དཔེ་མཚོན་འདྲ་ཞིག་ཡིན་ད། ད་འདི་ཚོ་དེ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། གཅིག་སྦྱངས་ཡོང་དུས་གཞན་པ་ཞེ་པོ་ཅིག་ལ་ཁོ་ནེག་ཊིང་བྱེད་ཐུབ་པ་ཅིག་བྱེད་དགོས་རེད། འདི་ག་ནས་སེམས་མེད་ན་རྐྱང་རྐྱང་སྦྱངས་བསྡད་ཡོད་མ་རེད། ཨ་ནི་མར་མཐུད་ནས་དེ་དང་མཐུད་ཐུབ་པ་བྱེད་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། མཆོད་བརྗོད་ཡོད་ནས་བརྩམས་པ་དམ་བཅའ་བ་མེད་པ་འདྲ་བོ་ཡང་འདུག་ཨ། དཔེར་ན་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་འདྲ་བོ་ཅིག་ཡིན་ན་མཆོད་བརྗོད་ཡོད་རེད། ཡིན་ནའི་བརྩམས་པ་དམ་བཅའ་བ་དེ་མི་འདུག་ཨ། ཡང་བརྩམས་པ་དམ་བཅའ་བ་དེ་ཡོད་པ་བྱས། མཆོད་བརྗོད་མེད་དེ་ངས་དེ་འདྲ་ཡང་འདུག་ཨ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་། བཤེས་སྤྲིང་འདྲ་བོ། ད་གཉིས་ཀ་ཡོད་པ་འདྲ་བོ་ཡང་ཡོད། ད་ག་ས་ག་ལ་མང་ཆེ་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་འདི་ཚོ་གྲས་ལ་ཡིན་ན་མཆོད་བརྗོད་དང་བརྩམས་པ་དམ་བཅའ་བ་གཉིས་ཀ་ཡོད་ངེས་རེད་དོ། འོ་དེ་འདྲས་ཡང་ལྟ་ཐུབ་ན་ཡག་པོ་ཡོད་རེད། འོ་ཡ་ད་ཚར་སོང་། མཆོད་བརྗོད་དང་བརྩམས་པ་དམ་བཅའ་བ་གཉིས་ཀ་ལོ་ཚང་མ་ཚར་སོང་། ད་ཚར་རེད། ད་ངས་ག་རེ་ཅིག་ཞུ་ཡོང་གི་རེད་ལབ་ན། ད་རྟགས་འཇུག་གི་སྒྲོམ་གཞི་ཟེར་མཁན་དེ་ཞུ་ཡོང་གི་རེད། ད་དེ་སྐར་མ་5་10་ནང་ལོགས་ལ་ད་དེ་གལ་ཆེ་ཤོས་འདྲ་བོ་ཅིག་རེད། འོ་ཡ། ད་ངས་ཞུ་ཡོང་གི་ད་དེ་ཌའི་གྷི་རམ་ཟེར་དགོས་ར་ཊེ་བལ་ཟེར་དགོས་པ་རེད། ད་དེ་ཨོ་ཙི་རེད། ཐ་མ་ཡིན་ཙང་འདི་བསུབ་དགོས་མ་ར། འོ་ཡ། ད་གཞུང་ཆེན་པོ་ག་འདྲས་ཅིག་ཁྱེད་རང་ཚོ་གི་སྦྱང་ཡ་ཡིན་ན་ཡིན་ར། མ་སྦྱང་བའི་སྔོན་དེ་ལ་ཁོ་གི་སྒྲོམ་གཞི་མདོར་བསྡུས་ཅིག་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ཆུང་ཆུང་སྐབས་ལ་དེ་ཆེས་ཧ་གོ་མེད་རྒན་ཚོ་ཡ་དེ་ལབ་མ་སོང་དྲང་པོ་བཤད་ན། ད་དཔེར་ན་དབུ་མ་འཇུག་པ་སྦྱང་དགོས་རེད་ལབ་ར། ད་འགོ་བཙུགས་སྦྱང་བཤད་ད་འགོ་ནས་མར་སྦྱང་བཤད་རེད། ཐོག་མ་སྙིང་རྗེ་བསྟོད་པ་བགྱིས་ཟིན། གཞུག་གུ་གཞུག་གུ་ག་རེ་སླེབས་ཀྱི་ཡོད་ཧ་གོ་ར་གོ་གོ་མ་རེད། འདི་ཧ་གོ་མི་འདུག་ར། ད་དེ་ངས་གཞུག་གུ་གཞུག་གུ་བསམ་བློ་བཏང་དུས་དེ་ག་རེ་བཤད་ཟེར་ན། མི་གཅིག་སྦྱང་མྱོང་མཁན་ཅིག་སར་འཕྲོད་ནས་ག་རེ་ག་རེ་ཡོད་རེད་ཟེར་དབུ་མ་འཇུག་པ་ན། འདི་འདི་ཡོད་རེད། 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 ཨ་ལས་འདི་ནང་ལོགས་ནས་གལ་ཆེ་བ་ག་རེ་ག་རེ་རེད་ཟེར་ལབ་ནས་ཊེ་བལ་ཅིག་བཟོས་འདི་བྱེད་ཀྱི་ཡོད། ད་ནང་བཞིན་ང་རང་གི་འདུལ་བ་སྦྱང་དུས་ཙམ་པ་ལ་ཡང་ད་ངས་སྦྱང་སྟངས་ཤེས་ཚར་ངས། མ་གཏོགས་མགོ་སྦྱང་རེད་བ། ད་གཞུག་གུ་ག་རེ་སླེབས་ཀྱི་ཧ་གོ་ར་གོ་གི་མི་འདུག་ཨ་ལས། དང་པོ་ད་ཨ་ལས་ཊེ་བལ་འདྲ་ཅིག་ས་བཀྲ་འདྲ་ཅིག་ཛུམ་ཆེ་ཡ་ཞིག་བཏང་ནས་རོ། འདི་འདྲ་ཞིག་ད་ཨོ་འདི་འདྲ་ཞིག་འདུག་ཨ། ཀི་ལོ་མི་ཊར་2500་འདུག་ཨ། དེའི་ནང་ལོགས་ནས་ད་དེ་རིང་འགྲོ་དགོས་ས་དེ་ག་ཚོད་འདུག་ཟེར་ན། འདི་ནས་མར་ཞིག་བལྟས་ནས་ཨོ་དེ་རིང་ང་ཚོ་ཀི་ལོ་མི་ཊར་450་འགྲོ་ཡ་རེད་ཤག་ད་450་ནང་ལོགས་ལ་ག་བ་ག་བ་འགྲོ་ཡ་འདུག་ཟེར་ནས་མར་ཛུམ་འཐེན་ནས་བསྡད་ཡོད་ར། དེ་ནང་བཞིན་བྱེད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་རང་འདུལ་བ་ལྟ་དུས་ཙམ་པ་ལ་ངས་འདུལ་ཡས་དེ་འདྲའི་བཟོས་ཐུབ་སོང་། ད་ལོ་2་རིང་འདི་ལ་རྒྱུད་སྟོད་ལ་ངས་སྔགས་སྦྱངས་པ་ཡིན། སྔགས་སྦྱངས་དུས་ཨ་ནི་སྔགས་ནང་ལོགས་ལ་རྡོག་རྡོག་ག་རེ་ཡོད་པ་དེ་ངས་བཟོས་ཐུབ་ནས་ན་ནིང་ངས་དེབ་ཅིག་བྲིས་ཐུབ་སོང་བ། སྔགས་ཀྱི་སྐོར་ལ་ཆ་ཚང་ཅིག་ད་དེ་མི་གཞན་པ་དེ་ཚོ་ལྟ་འོང་དུས་དཔེ་བེད་སྤྱོད་འདུག་ཟེར་གི་འདུག་བེད་སྤྱོད་ཡོད་པ་དེ་ག་རེ་རེད་ཤག་ལབ་ན། ངས་འདུལ་བ་གི་ཚིག་བཤད་རྒྱུ་བརྗོད་ར། དེ་ངས་དེབ་བཏོན་ཡག་འཆར་གཞི་མེད་ལ། ང་དཔེ་ཆ་སྐོར་ལ་དེབ་བཏོན་ཡག་དེ་ནི་ངོ་ཚ་ཡི་འདུག PDF་བཟོས་ནས་བཞག་ཡོད་ར། བོད་ནང་ལོགས་ལ་པི་རིན་ཊི་པར་རྒྱག་ཤག་བོད་ནང་པར་རྒྱག་མིང་དེ་ཚོ་ཡང་དཔེ་དེ་ཧར་ཚ་བོ་དེ་ནས་རྒྱབ། ཨ་ནི་འབྲི་བློ་གླིང་དགེ་བཤེས་ལྷ་རམས་པ་བེ་རི་དཔལ་ལྡན་རྣམ་རྒྱལ་ལབ་ཤག་དགེ་བཤེས་ལྷ་རམས་རེད་དགོས་ར་མ་རེད། ཁོ་རང་ཚོ་ཡིན་ཤག་ཤག་བྱས་ནས་རྒྱབ་འདྲ་བྱས་ཤག་ད་དེ་ཕན་ཐོགས་ཡོད་པ་དེ་གསལ་པོ་རེད་ཤག་དེ་འདྲ་ཡིན་ཙང་ད་ག་འདྲས་ཅིག་ཁྱེད་རང་གིས་སྦྱང་གི་ཡིན་ན་ཡང་། མི་སྦྱང་མྱོང་མཁན་ས་ལ་འགྲོ་ནས་ག་རེ་ཡོད་རེད་ད་རྡོག་རྡོག་རྡོ་རྗེ་གླིང་ཡང་ག་རེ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 ་ཡོད་རེད། འདི་ཡོད་རེད་ད། འདི་ཡོད་རེད། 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 ཨ་ལས་ཨ་ནི་འདི་ནང་ལ་ག་རེ་ཡོད་རེད། འདི་འདི་འདི་ཡོད་རེད། འདི་ནང་ག་རེ་ཡོད་རེད། འདི་འདི་འདི་ཡོད་རེད་ཟེར་རྒྱུ། འོ་དེ་ས་བཅད་རགས་བསྡུས་ཅིག་དང་། ནང་དོན་རགས་བསྡུས་ཟེར་ར། དེ་ངེས་པར་དུ་ཤེས་དགོས་འདུག་དེ་འདྲ་ཡིན་ཙང་ད་ངས་ཁྱེད་རྣམ་པ་ཚོ་ལ་འོ་འདི་ཞུ་གི་ཡིན། ད་ང་ཚོ་དཀའ་གནད་གསལ་བའི་མེ་ལོང་ཟེར་ན་ཡང་འདྲ་འདུག་རྟགས་འཇུག་ཟེར་ན་ཡང་འདྲ་འདུག་དེའི་ནང་ལོགས་ལ་རྩ་བའི་ས་བཅད་ཆེན་པོ་བཞིའི་ནང་ལོགས་ལ་འདུས་ཀྱི་ཡོད་རེད་ཟེར། ད་ངས་འདུག་བྲིས་ཁ་ཆེ་བར་ད་འདི་ཐིག་འདི་ཏག་ཏག་ཡོད་མ་རེད་གོ། འོ་ཡ། འོ་ཡ། རྩ་བའི་ས་བཅད་ཆེན་པོ་བཞི་ཡོད་རེད། བཞི་གི་ནང་ལོགས་ནས་དང་པོ། ད་རྟགས་ཀྱི་དབྱེ་བ། རྟགས་ཀྱི་དབྱེ་བ་ཟེར་ཞོར་ར། འོ་དེ་རེད་ད། དང་པོ་དེ་ལ་ག་རེ་གི་རྟགས་དབྱེ་བ་ཡོད་རེད་ཟེར་ན། ཡི་གེའི་རྟགས་ཀྱི་དབྱེ་བ་ཟེར་མཁན་དེ་རེད། ཡི་གེའི་རྟགས་ཀྱི་དབྱེ་བ། ཡི་གེའི་རྟགས་ཀྱི་དབྱེ་བ་ཟེར་མཁན་དེའི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ཟེར་ན། ཡི་གེ་དེ་ལ་དབྱེ་ན་ག་ཚོད་ཡོད་རེད། དབྱངས་གཅིག་དང་གསལ་བྱེད་གཅིག་ཡོད་རེད་བ། འོ་ཡ། དབྱངས་གཅིག་དང་། གསལ་བྱེད་གཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དབྱངས་དེ་ཕོ་རེད་མོ་རེད། དབྱངས་མོ། ཨོ་ཡ། གསལ་བྱེད་དེ་ཕོ། དེ་བཞིན་དབྱངས་མོ་གསལ་བྱེད་ཕོ། ཁོ་གི་ས་བཅད་དེ་ཚར་ཚར། ཁོ་ས་བཅད་དེ་མ་གཏོགས་གལ་ཁོ་ཅི་ཡོད་མ་རེད། ས་བཅད་ནང་ལོགས་ལ་ཡོད་རེད་དེ་དོན་ཚན་དེའི་ནང་ལ་རྫོགས་འགྲོ་རེད། དབྱངས་དེ་མོ་ཡིན་གསལ་བྱེད་དེ་ཕོ་ཡིན་ཡ་དེ་ག་རེ་བྱས་ནས་ཡིན་ན་ཁྱད་མཚར་རོ། ད་དེ་དོགས་པ་འདྲ་བོ་རེད་ཤག་དེ་བཞག་ཤིག་རོ། དེ་སང་ཉིན་དྲི་དུ་བྱེད་འོ། ཨོ་ཡ། ཡི་གེ་རྟགས་ཀྱི་དབྱེ་བ་ཟེར་མཁན་དེ་རེད། ད་དེའི་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཡི་གེ་གི་ནང་ལོགས་ནས། ད་དབྱངས་དེ་ལ་དབྱེ་བ་ཕྱེ་ས་གང་ཡོད་མ་རེད་ནང་ལོགས་ལ། ཨ་ནི་ཕོ་མོ་མ་ནིང་། ད་མིང་གཞི་དེ་ལ་ནང་ལོགས་ལ་དབྱེ་བ་ཕྱེ་ཡོད་ར། ཡོད་པ་ཡིན་ཙང་མིང་གཞི་དེ་ལ་ག་རེ་ཡོད་རེད་ཟེར་ན། མིང་གཞི་རྟགས། འོ་ཡ། མིང་གཞི་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེའི་ནང་ལོགས་ལ། ཨ་ནི་ག་རེ་ཡོད་རེད་ཟེར་ན། དབྱེ་བ་ག་རེ་ཡོད་རེད། ཕོ་ཡོད་རེད་པས། ག་ཅ་ཏ་པ་དེ་གས་དེ་ཙ་རྣམས་བཅས་ཕོ། ཨ་ནི་དེའི་གཞུག་གུ་དེ་ལ་མ་ནིང་ཡོད་རེད་བ། ཁ་ཅ་ཐ་པ་ཚེ་གས་དེ་མ་ནིང་། འོ་ཡ། ག་ཅ་ཐ་པ་ཛ་བ་ཤ་དེ་གས་དེ། ཨ་ནི་ཕོ་མ་ནིང་མོ། ཨ་ནི་དེའི་གཞུག་གུ་དེ་ལ་དེ་ལས་གཞན་པ་དེ་ལ་ཤིན་ཏུ་མོ། དེ་ལས་གཞན་པ་དེ་ལ་མོ་གཤམ། འོ་ཡ། དེ་འདྲའི་བྱས་ནས་དབྱེ་བ་ཡོད་དེ་རོ། ཁོ་རང་ཁོ་རང་ལ། འདི་ལ་དབྱེ་བ་ཡོད་རེད། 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 འདི་ལ་དབྱེ་བ་ཡོད་ར། དེ་མིང་གཞི་རྟགས་ཀྱི་དབྱེ་བ་ཟེར་དེ་རེད། དེ་ཡ་ལས་སླ་པོ་རེད། ལས་སླ་པོ་རེད། ཡི་གེ་འགྲོ་སྟངས་ཅིག་རེད། ད་གལ་ཆེ་ཤོས་དེ་འདི་རེད། ད་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་འཇུག་སྔོན་འཇུག་རྟགས། ཡ། ད་སྔོན་འཇུག་རྟགས་ཀྱི་དབྱེ་བ་ཟེར་དེ་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་ཟེར་དེའི་ནང་ལོགས་ལ། དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་ན། གང་གིས་གང་ལ་ཇི་ལྟར་ཅིའི་ཕྱིར་ཟེར་བཞི་ཡོད་རེད་བ། འོ་དེ་རེད། དང་པོ་དང་པོ་དེ་ལ་གང་གིས་དང་གང་ལ་གཉིས་མཉམ་དུ་བྲིས་ཡིན་ད། གང་གིས། གང་ལ། གང་གིས་དང་གང་ལ་གཉིས་ཡོད་རེད། ད་འདི་ང་ཚོ་ཉི་མ་མང་པོ་འདི་ལ་བཏང་ཡ་རེད། ད་འདི་ཧ་གོ་ཚར་ན་སྔོན་འཇུག་གང་དང་གང་དེ་མིང་གཞི་གང་དང་གང་ལ་འཇུག་མ་འཇུག་གསལ་པོ་ཧ་གོ་རེད། མ་འོ་ཀ་ལ་ཡ་དེ་འདྲ་ཡོད་རེད། ཡོད་ཁོ་རང་ཡོད་མ་རེད། ད་ང་ཚོ་བོད་ཡིག་ནང་ལ་ཡག་ཤོས་ཅིག་ག་རེ་ཡོད་ཟེར་ན། ཡི་གེ་འདི་འདྲ་ཅིག་ཡོད་རེད་ཡོད་མ་རེད་དང་པོ་ནས་ཐག་ཆོད་ཚར་རེད། ཡི་གེ་གསར་བ་བཟོས་ཟེར་ན་མིང་ཚིག་སྦྱར་ཡ་རེད་མ་གཏོགས་ཡི་གེ་གསར་བ་བཟོ་ཡ་ག་གོ་ཆོད་མ། ཡི་གེ་གཏན་འབེབས་བཟོས་ཚར། མ་འོ་ཀ་ལ་ཡ་དེ་སུ་གཅིག་བཟོ་ཐུབ་ཡ་ཡོད་མ་རེད། འོ་དེ་འདྲའི་ནང་བཞིན་བྱས་ནས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་གང་ལ་འཇུག་གི་རེད་གང་ལ་འཇུག་གི་མ་རེད། དེ་ཚོ་ཆ་ཚང་ཅིག་ལ་འདི་ལ་ང་ཚོ་ཉི་མ་མང་པོ་བཏང་དགོས་ཀྱི་རེད། འདི་ཡི་ཐོག་ནས་ཁྱེད་རང་ཚོ་མིང་ཚིག་དག་ཆ་ཡར་རྒྱས་འགྲོ་གི་རེད་ད་འདི། འོ་ཡ། དེ་བྱས། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན་ཇི་ལྟར་ཟེར་དེ་རེད། དེ་ད་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་རེད། ཇི་ལྟར་འཇུག་པ་བྱེད་པ། ད་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིའི་ཕྱིར་འཇུག་པ། འོ་ཡ། ད་འདི་ནང་ལོགས་ལ་ད། ད་འདི་ཚང་མ་འདི་ན་ཡོང་གི་རེད། དབུ་མ་འཇུག་པ་དབུ་མ་འཇུག་པ་ཟེར་ན་ཡང་མང་པོ་ཡོད་རེད་བ། ཡིན་ནའི་སེམས་བསྐྱེད་དྲུག་པ་རེད་དོ། ཁོ་ཊར་གེཊ་ཁོ་རང་སེམས་བསྐྱེད་དྲུག་པ་རེད་དོ། རེད་བ། འོ་དེ་ནང་བཞིན་རེད། དབུ་མ་འཇུག་པ་ལ་ད་མང་པོ་ཅིག་ཡོད་རེད་དེ། དངོས་གནས་གང་ལ་མ་བབས་འོང་དུས་སེམས་བསྐྱེད་དྲུག་པ་རེད་ཤག་དེ་ནང་བཞིན་རྟགས་འཇུག་གི་ནང་ལོགས་དང་དཀའ་གནད་གསལ་བའི་མེ་ལོང་ནང་ལ་དབྱེ་བ་མང་པོ་ཞིག་བཤད་ཡོད་པ་ཡིན་ན་ཡང་ཐམས་ཅད་ཀྱི་ནང་ལོགས་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ། དེའི་ཐམས་ཅད་ཀྱི་ནང་ལོགས་ནས་ས་བཅད་ཅིའི་ཕྱིར་འཇུག་པ་བཤད་པ་ཟེར་ཡ་དེ་ནང་ལ་ཡོད་རེད། ག་རེ་བྱས་ནས་ཡིན་ལབ་པ་ཡིན་ན་ཅིའི་ཕྱིར་འཇུག་པ་གི་ནང་ལོགས་ལ་དོན་ཚན་ཁ་ཤས་ཅིག་ཡོད་རེད། ད་དེ་ཤེས་དགོས་རེད་ད། དང་པོ་དང་པོ་དེ་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ཤེས་དགོས་ཡ་དེ་བདག་གཞན་གྱི་རྣམ་གཞག་དེ་གཅིག་ཤེས་དགོས་རེད། གཅིག་ཆགས་སོང་ཨ། དངོས་པོ་བདག་གཞན་གྱི་རྣམ་གཞག་དེ་ཆ་ཚང་འདི་ན་ཐོན་གྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཐོན་དགོས་རེད། དུས་གསུམ་གྱི་རྣམ་གཞག་དེ་དེ་ན་ཐོན་ཡོང་གི་རེད། བདག་གཞན་དུས་གསུམ། ད་ནི་དེའི་གཞུག་གུ་དེ་ལ་ག་རེ་ཐོན་ཡོང་གི་རེད། བྱ་བྱེད་ལས་གསུམ་ཟེར་གྱི་མེད་པས། བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡང་ད་དེ་ནང་ལ་ཐོན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་མཐའ་མཇུག་དེ་ལ་ད་བྱ་ཚིག་གི་དུས་གསུམ། བྱ་ཚིག་གི་དུས་གསུམ་ཆ་ཚང་འདི་ན་ཐོན་ཡོང་གི་རེད། ད་ང་ཚོ་སྦྱང་དགོས་ཡ་འདི་ལ་ད་དུང་མང་ཤོས་བཏང་དགོས་ཡ་དེ་རེད། འོ་ཡ། གསལ་པོ་ཆགས་སོང་ར། གལ་ཆེ་ཤོས་ནང་གི་ཆེ་ཤོས་འདི་འོ་འདི་ཆགས་ཀྱི་ཡོད་རེད། ད་འདི་ཡི་ནང་ལོགས་ལ་བོད་པ་ལ་བྱ་ཚིག་བོད་ཡིག་ནང་ལ་བྱ་ཚིག་ག་ཚོད་ཡོད་རེད་ལབ་ར། བྱ་ཚིག་ཞེ་དྲག་ཉུང་ཉུང་རེད་དོ་ང་ཚོ་ལ། ཨིན་ཇི་ནང་ལ་བྱ་ཚིག་འབུམ་དེ་འདྲ་འདུག་བོད་ཡིག་ནང་ལ་བྱ་ཚིག་མང་པོ་ཡོད་མ་རེད། ཌིག་ཤི་ན་རི་ཚིག་མཛོད་ནང་ལོགས་ལ་1000་ལྷག་ཙམ་ཡོད་རེད། ཆ་ཚང་སྦྱང་དགོས་རེད་པས་ཟེར་ན་ཆ་ཚང་སྦྱང་དགོས་མ་རེད། ང་ཚོ་ཉམས་ཞིབ་པ་ནི་བྱས་མ་རེད། ཡི་གེ་བྲིས་ཡ་ཆེད་དུ་རེད། 700 800་ཅིག་ད་ང་ཚོ་གི་བྱུང་ན་ བྱ་ཚིག་500་600་ཅིག་ཤེས་ན་འགྲིག་ཚར་རེད། དངོས་གནས་དེ་མ་གཏོགས་ཡོད་མ་རེད། ད་ང་ཚོ་བྱ་ཚིག་དཔེ་ཉུང་ཉུང་རེད་ང་ཚོ། དེ་ཡིན་ཙང་ང་ཚོ་སྦྱང་ཐེངས་གཅིག་ལ་ཕལ་ཆེར་ཆ་ཚང་ཤེས་འགྲོ་ཡ་འདྲ་ཅིག་ཡོད་རེད། བྱ་ཚིག་600་ཅིག་གི་དུས་གསུམ་གྱི་རྣམ་གཞག་ཨ་ནི་དུས་གསུམ་དེ་ལ་ཨ་ནི་མི་འདྲ་བ་མི་འདྲ་བ་ཚང་མ་འདི་ན་སླེབས་ཀྱི་ཡོད་རེད། ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན། ཅིག་ཁ་ཤས་ལ་ED ED་རྒྱག་ཀྱང་འགྲིག་འགྲོ་ངེས་དེ་འདྲ་ཡོད་ར། དེ་ནང་བཞིན་ང་ཚོ་ལ་བོད་སྐད་ནང་ལ་འདྲ་བོ་འདྲ་བོ་ཡོད་རེད། ད་ཨིན་ཇི་དང་འདྲ་བོ་འདྲ་བོ། ཨིན་ཇི་ནང་ལོགས་ལ་དེ་ནས་ཨ་ནི་work worked worked ED ED་རྒྱག་བཞག་ན་འདས་པ་ཆགས་འགྲོ་ངེས་ཅིག་ཡོད་ར། དེ་འདྲ་བོ་དེ་ང་ཚོ་བོད་སྐད་ནང་ལ་ག་རེ་རེད་ལབ་ན་བང་སྒྲིག་ལབ་ཡ་ཅོ། བ་བྲིས་ན་མ་འོངས་པ། བ་དང་ས་བྲིས་ན་འདས་པ་དེ་རེད། ད་ཨིན་ཇི་ནང་ལ་ལྕགས་ཟིན་པོ་དེ་འདྲ་ཡོད་ར། write wrote written་འདྲ་ལབ་ཡ་དེ་འདྲ་དང་། drive drove driven་ལབ་ཡ་འདྲ་བོ་དང་ལྕགས་ཟིན་པོ་དེ་འདྲ་འདུག་ད་དེ་འདྲའི་འདྲ་བོ་དེ་བོད་སྐད་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན་དུས་གསུམ་སྤྱི་བཏང་པ་ཟེར་ཡ་དེ་རེད། ད་ཨིན་ཇི་གི་ནང་ལོགས་ལ་ག་རེ་བྲིས་བཞག་ན་འགྲིག་འགྲོ་ངེས་དེ་འདྲ་འདུག cut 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 དང་put put put་དེ་ཨ། བོད་སྐད་ཀྱི་ནང་ལོགས་ལ་དེ་ལ་དུས་གསུམ་ཐོར་བུ་བ་ཟེར་མཁན་དེ་གི་སྡེ་ཚན་ནང་ལ་ཡོད་རེད། འོ་དེ་ཚོ་ཆ་ཚང་ལས་སླ་པོ་རེད། འོ་དེ་ཡིན་ཙང་བྱ་ཚིག་དེ་འདྲའི་ཞིག་ལ་སྦྱང་ཡ་ཡོད་རེད། དེ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་གི་སྡེ་ཚན་ནང་ལ་ཡོད་རེད། ཐ་མ། ཐ་མ་དེ་ག་རེ་རེད་ཟེར་ན་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ། རྗེས་འཇུག་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེ་ན། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེའི་ནང་ལོགས་ལ་ཡང་ས་བཅད་གཅིག་པ་གཅིག་རྐྱང་རེད། གང་ལ་འཇུག་པ་གང་གིས་འཇུག་པ། ཡིན་ན་ཡང་རྗེས་འཇུག་ལ་གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་ལ། གང་གིས་དང་གང་ལ་དེ་ལ་རྙོག་དྲ་ཡོད་རེད་པས་ལབ་ན། རྙོག་དྲ་ཅང་ཡོད་མ་རེད། རྗེས་འཇུག་དེ་རྦད་དེ་སེམས་ཅན་སེམས་ཅན་རེད། ཁོ་ཚོ་ཚང་མ་ལ་འཇུག་འགྲོ་མཁན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་ལ་འཇུག་ཁོ་ལ་འཇུག་མ་རེད་ཟེར་ཡ་དེ་འདྲ་ཡོད་མ་རེད། རེད་བ། རྗེས་འཇུག་ག་འདྲ་བོ་ཅིག་ཡིན་ན་ཀ་གི་གཞུག་གུ་ཡོད་རེད། ཀ་ཁ་ག་ཁ་ག་ཁ་ག་ག་ཁ་ང་ག་ང་ནས་ཨ་ག་ཨ་བར་དུ་ཆ་ཚང་ལ་འཇུག་གི་ཡོད་རེད་བ། སྔོན་འཇུག་དེ་སྔོན་འཇུག་བ་དེ་ཀ་ལ་འགྲོ་གི་དེ་བའོ་ཀ་འགྲོ་གི་འདུག་བའོ་ཁ་ལ་འགྲོ་གི་དེ་འགྲོ་གི་མི་འདུག་བའོ་ག་ལ་འགྲོ་གི་དེ་འགྲོ་གི་འདུག་བའོ་ང་ལ་འགྲོ་གི་དེ། ཁ་ཐུག་འགྲོ་གི་མ་རེད། མགོ་ཅན་རྒྱག་འགྲོ་གི་རེད། ད་ཡང་བའོ་ར་ང་དང་ང་། འོ་དེ་འདྲ་བྱས་ནས་ཁོ་ལ་རུལ་སི་དཔེ་མང་པོ་ཡོད་རེད། འདི་ལ་འགྲོ་གི་ཡིན། འདི་ལ་འགྲོ་གི་མེད། ཅེས་ང་ཚོ་བོད་ནང་ལོགས་ལ་ཡིན་ན་ཆང་ས་རྒྱག་མ་ཆོག་མཁན་དེ་འདྲ་འདུག་འདི་མཉམ་དུ་རྒྱག་གི་ཡིན། འདི་མཉམ་དུ་རྒྱག་གི་མེད། འདི་མཉམ་དུ་མང་པོ་ཞུ་ཡོད་རེད། རྗེས་འཇུག་དེ་ཚོ་འདུག་རྦད་དེ་ཨ་རི་རེད། ཚང་མ་མཉམ་དུ་རྒྱག་ཤེས་རེད། འོ་ཡ་ཆ་ཚང་མཉམ་དུ་འཇུག་རེད། ག་ག་ཀ་ཁ་ག་ཁ་ག་ཁ་ག་ག་ང་ཅ་ཅ་ག་ཅ་ཆ་ཚང་ལ་འགྲོ་གི་རེད། དེ་འདྲ་ཡིན་ཙང་གང་ལ་འཇུག་པ་དང་གང་གིས་འཇུག་པ་ལ་རྗེས་འཇུག་ལ་སེ་ཀེན་གཅིག་ནང་ཚར་རེད། ད་དེའི་གཞུག་གུ་དེ་ལ་ཇི་ལྟར་འཇུག་པ་ཟེར་དེ་རེད། ཇི་ལྟར་འཇུག་པ་ཟེར་དེའི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་རྗེས་འཇུག་གི་ཕོ་མོ་མ་ནིང་དེ་ཚོ་སླེབས་ཀྱི་ཡོད་རེད། ད་དེ་རྙོག་དྲ་ཚ་ཤོས་རེད། བེད་སྤྱོད་མེད་ཤོས་རེད། འོ་ཡ། ཀ་བ་ཡིན་ན་ཀ་གནས་ཡིན་པས་མ་ཁྱབ་ཟེར་དེ་ཅིག་འདུག་འོ་དེ་ལ་ཡིན། ཀ་གནས། རྗེས་འཇུག་ནང་ལོགས་ལ་ཨ་ནི་ཕོ་མོ་མ་ནིང་ཞིག་འདུག་ཀ་གནས་རེད་པས་ལབ་ན་རེད། མཁས་པ་15་16་མཐུན་གྱི་མ་རེད། ཕོ་མོ་མ་ནིང་བཞག་སྟངས། ཡིན་ནའི་ཀ་གནད་རེད་པས་ལབ་ན་གནད་འགག་ཡོད་མ་རེད་གོ། ད་ག་བཤད་རེད་གོ། འོ་དེ་འདྲ་ཡིན་ཙང་ད་རྗེས་འཇུག་གི་ནང་ལོགས་ལ་ཇི་ལྟར་འཇུག་པ་དེ་ཡོད་རེད། ད་རྗེས་འཇུག་གི་ནང་ལོགས་ལ་ཨ་ནི་ཇི་ལྟར་འཇུག་པ་དེའི་ནང་ལོགས་ལ་ད་མང་པོ་ཏོག་ཙམ་མང་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་ཟེར་ཅིག་འདུག་གོ་མྱོང་འདུག་ར། སྔ་མ་གང་ལྟར། སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་ཟེར་གཉིས་ཤིག་རེད། ད་དེ་ཚོ་ཞེ་དྲག་ཞེ་དྲག་ད་གལ་ཆེན་པོ་མ་རེད། སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་ཟེར། ད་དེའི་ནང་ལོགས་ལ་ཕྱི་མ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ད་ཨ་ནི་འདྲེན་རྒྱུ་དེ་ཆ་ཚང་ཅིག་སླེབས་རེད། འདྲེན་ཚུལ། འདྲེན་ཚུལ་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན། བློ་བཟང་གིས་ལབ་ར། བློ་བཟང་ལབ་དུས་ཙམ་པ་ལ་ང་ཅིག་སླེབས་འདུག་ང་དེ་གི་རྗེས་འཇུག་ཕྲད་ག་རེ་འདྲེན་གྱི་འདུག་འདྲེན་སྟངས་ཅིག་རེད། ད་སུམ་ཅུ་པའི་སྐོར་བརྗོད་ར། སུམ་ཅུ་པའི་སྐོར་ཆ་ཚང་ཅིག་འདི་ན་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞོགས་ཀས་ཞུས་ཡིན་པ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་རྟགས་འཇུག་དང་སུམ་ཅུ་པ་གཉིས་ཀྱི་ནང་ལོགས་ནས་རྟགས་འཇུག་དེ་དང་པོ་འགྲེལ་བཤད་རྒྱག་ཡོད་རེད། རྟགས་འཇུག་དེ་འགྲེལ་བཤད་རྒྱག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 ་རྟགས་འཇུག་གི་འདི་ལ་སླེབས་ཀྱི་རེད་བ། དཔེར་ན་ཇི་ལྟར་འཇུག་པ་འདི་གི་ནང་ལོགས་ནས་ཕྱི་མ་ཇི་ལྟར་འཇུག་པ་སླེབས་ཀྱི་རེད་བ། སུམ་ཅུ་པ་ཆ་ཚང་ཡང་བསྐྱར་སླེབས་ཀྱི་ཡོད་རེད་དེ་འདྲ། དེ་འདྲ་ཡིན་ཙང་དཀའ་གནད་གསལ་བའི་མེ་ལོང་དང་ལེགས་བཤད་ལྗོན་དབང་གཉིས་ལྟ་དང་ག་འདི་མང་འདུག་ལྟ་དང་། དཀའ་གནད་གསལ་བའི་རྦད་དེ་ལྡབ་ལོག་ཁ་ཤས་ཤིག་གིས་མང་ཡོད། མང་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་མ་ཇི་ལྟར་འཇུག་པ་གི་སྐབས་ལ་ག་རེ་འདྲེན་གྱི་རེད་ལབ་དུས་རྣམ་དབྱེ་འདྲེན་གྱི་རེད། ཕྲད་འདྲེན་གྱི་རེད་ལབ་རོ། ཨ་ནི་རྣམ་དབྱེ་དང་ཕྲད་ཆ་ཚང་ཡང་བསྐྱར་སླེབས་དགོས་རེད། དེ་འདྲ་ཡིན་ཙང་མཁས་པ་ས་སྐྱ་པཎྜི་ཏ་ཁོ་ཚོ་གིས་ག་རེ་དྲན་གྱི་ཡོད་རེད། རྟགས་འཇུག་དང་པོ་བཤད། རྟགས་འཇུག་གི་ནང་ལ་འདྲེན་ཚུལ་བཤད་པའི་སྐབས་ལ་ཨ་ནི་སུམ་ཅུ་པ་དེ་བཤད་བཞག་ན་འགྲིག་གི་འདུག་བསམ་གོ་རེད། དེ་གོ་ཚུལ་སོང་། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཡི་གེ་སྦྱོར་བ་ནང་ལ་དང་པོ་རྟགས་འཇུག་བཤད། སུམ་ཅུ་པ་རྗེས་ལ་བཤད་འགྲེལ་བཤད། འོ་དེ་རྒྱབ་དགོས་རྒྱུ་མཚན་དེ་རེད། བསམ་བློ་དཔེ་ཡག་པོ་བཏང་ཡོད་རེད་ཁོ་ཚོ། འོ་དེ་རེད་ཚར་རེད། ད་ཐ་མ་ཐ་མ་དེ་ལ་ཇི་བཞིན་འཇུག་པ་རེད། ཇི་བཞིན་འཇུག་པ་ད་ཅི་གང་ཡོད་མ་རེད། འོ་ཇི་བཞིན་ག་རེ་བྱས་ནས་རྗེས་འཇུག་ག་རེ་བྱས་ནས་འཇུག་དགོས་རེད་ཟེར་ན། རྗེས་འཇུག་མེད་ན་མིང་ཆགས་ཀྱི་ཡོད་མ་རེད། མིང་མེད་ན་ཚིག་ཡོང་གི་ཡོད་མ་རེད། ཚིག་མེད་ན་དོན་ཡོང་གི་ཡོད། ཨ་ནི་བརྗོད་པ་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཇི་བཞིན་འཇུག་པ་ཟེར་ཡ་དེ་བཤད་རེད། མདོར་བསྡུས་ན་ད་ང་ཚོ་གི་སྦྱང་དགོས་ཡ་དེ། ཉི་མ་ཁ་ཤས་ཀྱི་རིང་འདི་ལ་སྦྱང་དགོས་ཡ་དེ་འདི་རེད། སང་ཉིན་ནས་ཡི་གེའི་རྟགས་སྦྱོར་བ་བཤད་པ་དང་། ཨ་ནི་མིང་གཞིའི་རྟགས་སྦྱོར་བ་བཤད་པ་དེ་མདོར་བསྡུས་ཤིག་འགྲོ་གི་རེད། གལ་ཆེ་ཤོས་དེ་སྔོན་འཇུག་རྟགས་སྦྱོར་བ་བཤད་པ་གི་ནང་ལོགས་ནས་གང་གིས་འཇུག་པ་དང་གང་ལ་འཇུག་པ་གཉིས་དེ་ང་ཚོ་དུས་ཚོད་མང་ཤོས་འདིར་བཏང་གི་རེད། ཇི་བཞིན་འཇུག་པ་གི་ནང་ལོགས་ནས་དུས་གསུམ་གྱི་རྣམ་གཞག་བརྗོད་ར། འོ་དེ་ཚོགས་ཐེངས་མང་པོ་ཅིག་འདི་གཉིས་ལ་བཏང་གི་རེད། འདི་ཚོ་ཁྲིད་དེ་ཚོགས་ཐེངས་གཅིག་ནང་ཚར་འགྲོ་གི་རེད། ཅི་གང་ཡོད་མ་རེད། འོ་དེ་སྦྱང་དགོས་ཡ་དེ་འདི་རེད་ད། ད་ཁྱེད་རྣམ་པ་ཚོ་གིས་འོ་གང་ལ་འཇུག་པ་དང་གང་གིས་འཇུག་པ་བཤད་པའི་སྐབས་ལ་ཁྱེད་རང་ལ་མིང་ཚིག་ག་རེ་ཆགས་མ་ཆགས་ཚང་མ་འདི་ན་ཤེས་འགྲོ་གི་རེད། ཨ་ནི་ཇི་ལྟར་འཇུག་པ་ག་རེ་ཟེར། ཇི་བཞིན་འཇུག་པ་གི་སྐབས་དེ་ལ་དངོས་པོ་བདག་གཞན་བྱ་བྱེད་ལས་གསུམ་དུས་གསུམ་ཆ་ཚང་གཅིག་འདི་ན་སླེབས་ཀྱི་རེད། དེའི་ནང་ལོགས་ནས་ང་ཚོ་ངེད་ཀྱི་སེ་ལེག་ཊིབ་བྱ་ཚིག་600ཟེར་ཡ་བདམས་བཞག་ཡོད། དེ་ཤེས་ཚར་ན་ཨ་ནི་གཞུང་ནང་ལོགས་ལ་ག་རེ་ཀློག་པ་ཡིན་ནའི་འགྲིག་འགྲོ་ངེས་འགྲོ་གི་ཡོད་རེད། འོ་དེ་རེད། ཚར་ཚར་རེད། ལགས་སོ། ད་དེ་རིང་ང་ཚོ་གི་ཚོགས་ཐེངས་འདི་ཚར་བ་བྱས་ཤག་ར། ཚོགས་ཐེངས་འདིའི་ནང་ལོགས་ལ་དོན་དག་སྙིང་པོ་དེ་ལ་ང་ཚོས་གི་མཆོད་བརྗོད་སྦྱངས་ཡོད་རེད། བསམ་པ་དམ་བཅའ་བ་སྦྱངས་ཡོད་རེད། རྟགས་འཇུག་གི་སྙིང་དོན་དེ་སྦྱངས་ཡོད་རེད། མཆོད་བརྗོད་སྐབས་དེ་ལ་ལེགས་སྦྱར་གྱི་ཐོག་ལ་དམིགས་དགོས་པའི་རྒྱུ་མཚན། ཨ་ནི་བོད་སྐད་ཀྱི་ནང་ལོགས་ལ་མཆོད་བརྗོད་ཀྱི་ཚིག་འགྲེལ་དེ། མཆོད་པ་བརྗོད་དགོས་པའི་རྒྱུ་མཚན། བསམ་པ་དམ་བཅའ་བའི་ཚིག་འགྲེལ། བསམ་པ་དམ་བཅའ་བ་བྱེད་དགོས་པའི་རྒྱུ་མཚན། དེ་གས་དེ་རེད། ཨ་ནི་དེའི་ནང་ལོགས་རྗེས་ལ་ཡང་དཀའ་གནད་གསལ་བའི་མེ་ལོང་གི་སྙིང་དོན། རྡོག་རྡོག་དེ་འདི་གལ་ཆེ་ཤོས་རེད། འདི་རྗེས་ད་ལྟ་རྒན་ཚོ་ཆ་ཚང་མ་ཊེ་བལ་བྱས་ནས་བྲིས་ན་ཡག་ཤོས་ཡོད་རེད། འོ་དེ་འདྲ་རེད། ད་འདྲི་བ་བྱེད་མ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། འོ་ཡ། ད་རྒན་ཚོ་བྲིས་པ་རེད་ད།